From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2145 རབ་གནས་ས་བྱི་ལོའི་བོད་ཟླ་2པའི་ཚེས་30དང་སྤྱི་ལོ་2018ལོའི་སྤྱི་ཟླ་4པའི་ཚེས་15ཉིན་གྱི་ང་ཚོའི་ཞོགས་པའི་ལས་རིམ་འདི་རྒྱལ་ནག་ཚེ་རིང་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ང་ཚོའི་ལས་རིམ་གྱི་ནང་། རྒྱ་གར་གྱིས་བལ་ཡུལ་བརྒྱུད་པའི་ཐོག་ནས་རྒྱ་ནག་གི་ཉེན་ཚབས་ལ་དོགས་ཟོན་མ་བྱས་པ་ཡིན་ན། རྒྱ་གར་གྱི་བདེ་འཇགས་ལ་ཡང་ཉེན་ཁ་ཆེན་པོ་ཞིག་ཆགས་ཀྱི་ཡོད་པ། རྒྱ་གར་ལྷོ་ཕྱོགས་སུ་ཡོད་པའི་བོད་ཀྱི་དགོན་སྡེ་ཁག་གི་ཚན་རིག་སྡེ་ཚན་དང་ཨ་མི་རི་ཀའི་མཐོ་རིམ་སློབ་གྲྭས་ཐུགས་དམ་ཞུ་སྐབས་ཀླད་པའི་བྱེད་ལས་ལ་ཉམས་ཞིབ་བྱེད་ཀྱི་ཡོད་པ། ཨ་རིའི་མཁའ་འགྲུལ་ལས་ཁང་ནཱ་ས་ཡི་རྗེས་སྣོན་ལས་གཞི་ད་བར་གྱི་གྲུབ་འབྲས་ཇི་བྱུང་ཡོད་མིན་གྱི་སྐོར་དང་། དེ་བཞིན་ང་ཚོའི་བདུན་རེའི་བགྲོ་གླེང་དུས་མཇུག་གི་ལས་རིམ་བཅས་གསར་འགྱུར་གྱི་རྗེས་སུ་རིམ་བཞིན་སྙན་སྒྲོན་ཞུ་གི་ཡོད་ན། དེ་དུས་དགོངས་འཇགས་ཡོད་པ་ཞུ། གཤམ་ལ་ནོར་བུ་བསམ་འཕེལ་ལགས་ཀྱིས་དེ་རིང་གི་འཛམ་གླིང་གསར་འགྱུར་ཁག་ཕབ་སྒྱུར་སྙན་ཞུ་གི་རེད། ལས་རིམ་གསན་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་འཛམ་གླིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུར། ཨ་མི་རི་ཀས་འགོ་ཁྲིད་པའི་མཐུན་ཕྱོགས་ཀྱིས་ཁ་སང་གཟའ་སྤེན་པའི་ཉིན་མོ་སི་རི་ཡའི་གཞུང་གི་རྫས་སྦྱོར་མཚོན་ཆའི་རྟེན་གཞི་ཁག་གི་ཐོག་ལ་གཏོར་རྒོལ་བྱས་ཏེ། ཡུལ་དེའི་བདེ་སྲུང་སྒྲིག་འཛུགས་ཁག་ལ་གནོད་སྐྱོན་ཚབས་ཆེ་བཏང་སྟེ། བརྡ་འཕྲིན་གསལ་པོ་ཞིག་གཏོང་ཐུབ་ཡོད་ཅེས་བརྗོད་ཀྱི་ཡོད་པ་རེད། ཁ་སང་གཟའ་སྤེན་པའི་སྔ་དྲོ་ཨ་མི་རི་ཀ་དང་དབྱིན་ཡུལ། ཧྥ་རན་སི་བཅས་ཀྱིས་སི་རི་ཡའི་རྒྱལ་ས་ཌ་མ་སི་ཀ་སི་དང་དེའི་ཉེ་འགྲམ་བྱང་ཕྱོགས་ལེ་པ་ནན་གྱི་ས་མཚམས་ཀྱི་ཉེ་འཁོར་དུ་ཡོད་པའི་ཧོམ་སི་གི་ས་ཁུལ་ཁག་གཉིས་ཀྱི་ནང་ལ། སི་རི་ཡའི་གཞུང་གི་རྫས་སྦྱོར་མཚོན་ཆའི་རྟེན་གཞི་ཁག་གསུམ་གྱི་ཐོག་ལ་མེ་ཤུགས་འབར་མདེལ་105ལྷག་ཙམ་ཞིག་གིས་གཏོར་རྒོལ་བྱས་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་སི་རི་ཡའི་སྲིད་འཛིན་ཨ་སཱད་ཀྱིས་རྒྱལ་སྤྱིའི་ནང་ལ་དམ་དྲག་བྱས་པའི་རྫས་སྦྱོར་མཚོན་ཆ་བེད་སྤྱོད་བྱས་ཏེ། རང་གི་མི་སེར་དམར་གསོད་གཏོང་རྒྱུའི་ཁྲིམས་འགལ་གྱི་བྱ་སྤྱོད་ཟེར་བ་དེ་དག་མཚམས་འཇོག་མ་བྱས་བར་དུ། ཨ་མི་རི་ཀ་དང་དེའི་མཐུན་ཕྱོགས་ཀྱིས་སི་རི་ཡའི་ཐོག་ལ་ཡ་ལན་མུ་མཐུད་བྱ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། སྲིད་འཛིན་ཊམ་གྱིས་རྒྱལ་སྤྱིའི་ནང་ལ་སི་རི་ཡའི་སྲིད་གཞུང་ལ་རྒྱབ་སྐྱོར་བྱེད་མཁན་ར་ཤི་ཡ་དང་ཨི་རན་ཡིན་པའི་ཐེར་འདོན་གནང་སྟེ། ར་ཤི་ཡ་དང་ཨི་རན་གྱིས་སི་རི་ཡའི་གཞུང་གིས་རྒྱལ་སྤྱིའི་དམ་དྲག་བྱས་པའི་རྫས་སྦྱོར་མཚོན་ཆ་དེ་དག་བཀག་འགོག་བྱེད་ཐུབ་ཡོད་མ་རེད་ཅེས་སྐྱོན་བརྗོད་གནང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་དབྱིན་ཇི་དང་ཧྥ་རན་སི་གི་དབུ་ཁྲིད་རྣམ་གཉིས་ལ་ཞལ་པར་གྱི་ཐོག་ནས་ཁ་སང་གཟའ་སྤེན་པའི་སྔ་དྲོ་མཐུན་ཕྱོགས་ཡུལ་ཁག་གསུམ་གྱིས་སི་རི་ཡའི་རྫས་སྦྱོར་མཚོན་ཆའི་རྟེན་གཞི་ཁག་གི་ཐོག་ལ་གཏོར་རྒོལ་བྱས་པ་དེའི་སྐོར་ལ་བཀའ་མོལ་གནང་ཡོད་པ་རེད། སྲིད་འཛིན་ཕོ་བྲང་གིས་བརྗོད་དོན་བྱས་ན། སྲིད་འཛིན་ཊམ་གྱིས་དབྱིན་ཇིའི་སྲིད་བློན་ལྕམ་ཐེ་རེ་ས་མེ་དང་ཧྥ་རན་སི་གི་སྲིད་འཛིན་སྐུ་ཞབས་ཨེ་མེ་ནུ་ཨེལ་མེ་ཁི་རོན་རྣམ་གཉིས་ལ་ཞལ་པར་ཐོག་ནས་གནས་ཚུལ་འདིའི་སྐོར་ལ་བཀའ་མོལ་གནང་ཡོད་པ་རེད། དབུ་ཁྲིད་གསུམ་གྱིས་ད་རེས་སི་རི་ཡར་གནམ་ཐོག་ནས་གཏོར་རྒོལ་བྱས་པ་དེ་དག་གིས་སི་རི་ཡའི་སྲིད་འཛིན་བ་ཤར་ཨལ་ཨ་སཱད་ཀྱིས་རང་གི་མི་སེར་གྱི་ཐོག་ལ་རྫས་སྦྱོར་མཚོན་ཆ་བེད་སྤྱོད་བསྐྱར་དུ་བྱེད་རྒྱུར་སྔོན་འགོག་བྱེད་ཐུབ་ཡོད་ཅེས་གསུངས་ཡོད་པ་རེད། དེའི་སྔོན་དུ་སྲིད་འཛིན་ཊམ་གྱིས་ཊུའི་ཊར་དྲ་རྒྱའི་ཐོག་ལ་དབྱིན་ཇི་དང་ཧྥ་རན་སི་ལ་ཡུལ་དེ་གཉིས་ཀྱི་རྣམ་དཔྱོད་དང་དྲག་པོའི་སྟོབས་ཤུགས་ལ་བརྟེན་ནས་ད་རེས་ང་ཚོས་ལས་དོན་དེ་དག་ལེགས་གྲུབ་བྱུང་ཡོད་ཅེས་གསུངས་ཡོད་པ་རེད། ཁ་སང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་ལས་འཛིན་ལྷན་ཁང་གི་ཛ་དྲག་ཚོགས་འདུ་ཞིག་གི་ཐོག་ལ་ཨ་མི་རི་ཀའི་གཞུང་ཚབ་པ་ལྕམ་ནི་ཀི་ཧེ་ལི་ཡིས། གལ་སྲིད་སི་རི་ཡས་བསྐྱར་དུ་རང་གི་མི་སེར་གྱི་ཐོག་ལ་རྫས་སྦྱོར་མཚོན་ཆས་གཏོར་རྒོལ་བྱས་པ་ཡིན་ན། ཨ་མི་རི་ཀས་ཡ་ལན་གཏོར་རྒོལ་བྱེད་རྒྱུར་གྲ་སྒྲིག་ཡོད་ཅེས་ཉེན་བརྡ་བཏང་ཡོད་པ་རེད། འོན་ཀྱང་སི་རི་ཡའི་ཕྱི་སྲིད་ལྷན་ཁང་གིས་ཨ་མི་རི་ཀ་དང་དབྱིན་ཇི། ཧྥ་རན་སི་བཅས་ཀྱི་ཆེས་གདུག་རྩུབ་ཅན་གྱི་བཙན་རྒོལ་ཟེར་བ་དེ་དག་ནི་རྒྱལ་སྤྱིའི་ཁྲིམས་ལུགས་ལ་རྩིས་མེད་མཆོང་བརྒལ་བྱས་པ་ཞིག་རེད་ཅེས་གསུངས་ཡོད་པ་རེད། ར་ཤི་ཡ་གིས་ཀྱང་ཨ་མི་རི་ཀ་དང་དབྱིན་ཇིའི་མེ་ཤུགས་འབར་མདེལ་དེ་དག་མང་ཆེ་བ་ཞིག་ནི་སི་རི་ཡའི་གཞུང་གི་བདེ་སྲུང་དྲག་ཆས་ཀྱི་བར་སྣང་གི་ཐོག་ལ་གཏོར་སྐྱོན་བཏང་ཡོད་ལུགས་ཀྱི་འགྲེལ་བཤད་ཡང་བྱེད་ཀྱི་ཡོད་པ་རེད། སི་རི་ཡ་ཡིས་ཁོང་ཚོས་རྒྱལ་སྤྱིའི་ནང་ལ་དམ་དྲག་བྱས་པའི་རྫས་སྦྱོར་མཚོན་ཆའི་རིགས་བེད་སྤྱོད་རྩ་བ་ནས་བྱས་མེད་ཅེས་ནན་བརྗོད་མུ་མཐུད་བྱེད་ཀྱི་ཡོད་པ་རེད། ར་ཤི་ཡའི་སྲིད་འཛིན་བྷ་ལ་ཏིན་ཕུ་ཏིན་གྱིས་ཨ་མི་རི་ཀ་དང་དེའི་མཐུན་ཕྱོགས་ཀྱིས་སི་རི་ཡའི་ཐོག་ལ་གཏོར་རྒོལ་དེ་དག་ནི། རྒྱལ་སྲིད་མངའ་དབང་ལྡན་པའི་སྲིད་གཞུང་ཞིག་གི་ཐོག་ལ་གཏོར་རྒོལ་རེད་ཅེས་དང་། དམག་འཁྲུག་གི་གནོད་སྐྱོན་ཚབས་ཆེ་བྱུང་བའི་སི་རི་ཡའི་རྒྱལ་ཁབ་འདིའི་ནང་ལ་འགྲོ་བ་མིའི་ཐོག་ལ་དཀའ་སྡུག་གནས་སྟངས་དེ་ཇེ་སྡུག་ཏུ་གཏོང་གི་ཡོད་པའི་སྐྱོན་བརྗོད་བྱས་ཡོད་པ་རེད། ཨི་རན་གྱི་ཆེས་མཐོའི་དབུ་ཁྲིད་ཨ་ཡ་ཏོ་ལ་ཨ་ལི་ཁ་མེ་ནི་གིས་ཀྱང་སི་རི་ཡའི་ཐོག་ལ་གཏོར་རྒོལ་འདི་དག་ནི་ཁྲིམས་འགལ་གྱི་བྱ་སྤྱོད་ཡིན་པས། དེས་ཨ་མི་རི་ཀ་དང་དབྱིན་ཇི། ཧྥ་རན་སི་བཅས་ལ་ཁེ་ཕན་ཡོང་གི་མ་རེད་ཅེས་གསུངས་ཡོད་པ་རེད། འོན་ཀྱང་འཇར་མ་ནི་དང་ཁ་ན་ཌ། ཨོ་སི་ཀྲི་ལི་ཡ། དེ་བཞིན་ཉི་ཧོང་བཅས་ཀྱིས་སི་རི་ཡའི་ཐོག་ལ་གཏོར་རྒོལ་འདི་དག་ལ་རྒྱབ་སྐྱོར་མུ་མཐུད་གནང་ཡོད་པ་མ་ཟད། ཡུ་རོབ་ཡུལ་ཁག་སྤྱི་མཐུན་གྱི་དབུ་ཁྲིད་སྐུ་ཞབས་ཌོ་ནལ་ཊ་སི་ཀིས་ང་ཚོས་དྲང་བདེན་གྱི་དོན་དུ་རང་གི་མཐུན་ཕྱོགས་ལ་རྒྱབ་སྐྱོར་བྱ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རིའི་རླུང་འཕྲིན་ཁང་ཡིན། མེན་མཱར་གཞུང་གིས་རོ་ཧིན་ཇཱ་ཁ་ཆེ་མི་རིགས་སྐྱབས་བཅོལ་བའི་ཁྱིམ་ཚང་ཚོགས་ཁག་དང་པོ་དེ་རྒྱལ་ཁབ་ཏུ་ཕྱིར་ལོག་བྱས་ཡོད་ལུགས་ཀྱི་གསལ་བསྒྲགས་གནང་ཡོད་ཀྱང་། འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་རང་ཡུལ་དུ་ཕྱིར་ལོག་བྱེད་མཁན་རོ་ཧིན་ཇཱ་སྐྱབས་བཅོལ་བ་དེ་དག་གི་བདེ་འཇགས་ཀྱི་གནད་དོན་དེ་ཐག་གཅོད་བྱེད་ཐུབ་མེད་པར་བརྟེན། མེན་མཱར་གཞུང་གི་ཁྱབ་བསྒྲགས་ཀྱི་ཐབས་རྩལ་ཙམ་ཞིག་རེད་ཅེས་སྐྱོན་བརྗོད་གནང་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐྱབས་བཅོལ་བའི་ལས་དོན་སྒྲིག་འཛུགས་ཀྱིས། མེན་མཱར་གྱི་ནང་ལ་ད་ལྟའི་གནས་སྟངས་འདི་ནི་རོ་ཧིན་ཇཱ་སྐྱབས་བཅོལ་བ་རྣམས་བདེ་འཇགས་དང་བརྩི་མཐོང་། དེ་བཞིན་རྒྱུན་སྲིང་གནས་ཡུལ་བཅས་ཀྱི་ཆེད་དུ་ཆ་རྐྱེན་བཟང་པོ་ཞིག་ཡོད་མ་རེད་ཅེས་དང་། དེ་འདྲའི་ཁོར་ཡུག་གི་གནས་སྟངས་བཟང་པོ་ཞིག་བསྐྲུན་རྒྱུའི་འགན་འཁུར་ཆ་ཚང་མེན་མཱར་སྲིད་གཞུང་གི་ཐོག་ལ་ཡོད་རེད་ཅེས་གསུངས་ཡོད་པ་རེད། མེན་མཱར་གཞུང་གིས་གསལ་བསྒྲགས་ཤིག་གནང་བ་དེའི་ནང་ལ་འཁོད་དོན་བྱས་ན། རོ་ཧིན་ཇཱ་ཁ་ཆེ་མི་རིགས་ཁྱིམ་ཚང་ལྔ་རང་ཡུལ་དུ་ཕྱིར་ལོག་བྱེད་རྒྱུའི་གཞུང་འབྲེལ་གྱི་བརྒྱུད་རིམ་ལས་དོན་དེ་དག་མཇུག་བསྡོམས་བྱས་པའི་རྗེས་ལ། ད་ལྟ་མེན་མཱར་དང་བང་ལ་དེཤ་ཡུལ་གཉིས་ཀྱི་ས་མཚམས་ཀྱི་ཉེ་འགྲམ་གྲོང་རྡལ་མོང་དཱ་གི་ནང་ལ་གནས་སྐབས་རིང་ལ་སོ་སོའི་གཉེན་སྤུན་གྱི་ནང་ལ་མཉམ་དུ་གནས་སྡོད་བྱེད་ཀྱི་ཡོད་པ་རེད། མེན་མཱར་གཞུང་གི་གསལ་བསྒྲགས་འདིའི་ནང་ལ་ཕྱིར་ལོག་བྱེད་མཁན་ཁྱིམ་ཚང་དེ་དག་ལ། རྒྱལ་ཁོངས་ཀྱི་ལག་འཁྱེར་ཞིག་གནང་ཡོད་ལུགས་འཁོད་ཡོད་ཀྱང་། ལག་འཁྱེར་འདིའི་ནང་ལ་ཁོང་ཚོ་མེན་མཱར་གྱི་སྤྱི་འབངས་མི་སེར་ཡིན་པའི་ངོས་འཛིན་མེད་པ་རེད། མེན་མཱར་ཡུལ་འདིའི་ནང་ལ་ལོ་ངོ་བཅུ་ཕྲག་མང་པོའི་རིང་ལ་སྡུག་སྦྱོང་མནར་གཅོད་དང་དབྱེ་འབྱེད་ཀྱི་དཀའ་སྡུག་ཚད་མེད་འཕྲད་པའི་རོ་ཧིན་ཇཱ་ཁ་ཆེ་མི་རིགས་ཀྱི་འགོ་ཁྲིད་ཚོས། རོ་ཧིན་ཇཱ་མི་རིགས་ཚོ་ལ་སྤྱི་འབངས་མི་སེར་གྱི་ཐོབ་ཐང་ཆ་ཚང་དགོས་པའི་རྩོད་ལེན་བྱེད་ཀྱི་ཡོད་པ་དང་། ད་རེས་གཞུང་གིས་གནང་པའི་ངོས་འཛིན་ལག་འཁྱེར་དེ་ལ་ཁོང་ཚོས་ངོས་ལེན་བྱེད་ཀྱི་མེད་པ་རེད། སྔ་ལོ་མེན་མཱར་གྱི་བྱང་ཕྱོགས་མངའ་སྡེ་ར་ཁིན་གྱི་ནང་ལ་རོ་ཧིན་ཇཱ་ཁ་ཆེ་མི་རིགས་ཀྱི་དྲག་འཐབ་པ་ཚོགས་ཁག་ཞིག་གིས། གཞུང་གི་བདེ་སྲུང་དཔུང་སྡེའི་ཐོག་ལ་དྲག་རྒོལ་བྱས་པའི་རྐྱེན་གྱིས་མེན་མཱར་གཞུང་གིས་དྲག་གནོན་ཚབས་ཆེ་བྱས་པའི་མཇུག་འབྲས་སུ་རོ་ཧིན་ཇཱ་ཁ་ཆེ་མི་རིགས་འབུམ་བདུན་ལྷག་ཙམ་ཞིག་ཉེ་འགྲམ་བང་ལ་དེཤ་ཡུལ་གྱི་ནང་ལ་བཙན་བྱོལ་དུ་ཕྱིན་ཏེ། ད་ལྟ་སྐྱབས་བཅོལ་བའི་སྡོད་སྒར་ཁག་གི་ནང་ལ་གནས་སྡོད་བྱེད་བཞིན་པ་རེད། ཁ་སང་གཟའ་སྤེན་པའི་ཉིན་མོ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་གྱི་ནང་ལ་ཚན་རིག་གི་དོན་དུ་གོམ་བགྲོད་ལས་འགུལ་ཐེངས་གཉིས་པ་དེའི་ནང་ལ་མི་མང་སྟོང་ཕྲག་མང་པོ་མཉམ་ཞུགས་གནང་ཡོད་པ་དང་། དུས་མཉམ་དུ་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་དེ་མཚུངས་ཀྱི་གོམ་བགྲོད་ལས་འགུལ་200ལྷག་ཙམ་ཞིག་ཀྱང་སྤེལ་ཡོད་པ་རེད། ཚན་རིག་གི་དོན་དུ་གོམ་བགྲོད་ལས་འགུལ་འདི་ནི་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་སྲིད་གཞུང་གིས་ཚན་རིག་གི་ཐོག་ལ་སྲིད་བྱུས་འདིའི་འོག་ལ་ཨ་མི་རི་ཀས་རྒྱལ་སྤྱིའི་པེ་རིས་གནམ་གཤིས་འགྱུར་ལྡོག་གི་གྲོས་མཐུན་ནས་ཕྱིར་འཐེན་བྱས་པ་དང་། སྲིད་འཛིན་གྱིས་རྡོ་སོལ་གྱི་ནུས་ཤུགས་ལ་བརྟེན་པའི་བཟོ་ལས་ལ་རྒྱབ་སྐྱོར་བྱས་པ་སོགས་ཀྱི་ཚན་རིག་དང་མི་མཐུན་པའི་སྲིད་བྱུས་འདི་དག་ལ་ངོ་རྒོལ་གྱི་ལས་འགུལ་ཞིག་ཡིན་པ་རེད། ཁ་སང་རྒྱལ་སའི་ནང་ལ་ལས་འགུལ་འདི་གོ་སྒྲིག་གནང་མཁན་གྱི་གྲས་དམག་ཞབས་ཟུར་པ་ཌེ་བིད་ཊིད་ལི་གིས། ཚན་རིག་ནི་འཁྲུལ་སྣང་རྨོངས་ཞེན་དང་བདེན་པའི་དབར་ལ་དབྱེ་འབྱེད་བྱེད་མཁན་དེ་ཡིན་པར་བརྟེན། གལ་སྲིད་ང་ཚོས་ཚན་རིག་གི་བདེན་པ་དེ་ལ་སྣང་ཆུང་ཁྱད་གསོད་བྱས་པ་ཡིན་ན། འཛམ་གླིང་སྤྱིའི་ཐོག་ལ་གྱོང་གུན་ཉེན་ཚབས་ཆེན་པོ་ཞིག་ཡོང་གི་རེད་ཅེས་གསུངས་ཡོད་པ་རེད། ཨབ་གྷ་ནི་སི་ཐན་གྱིས་བརྗོད་དོན་བྱས་ན། དེ་རིང་རེས་གཟའ་ཉི་མའི་ཉིན་མོ་པ་ཀི་སི་ཐན་དང་ས་མཚམས་ཁུལ་དུ་འཐབ་འཁྲུག་དྲག་པོ་ཞིག་བྱུང་ཡོད་པ་དང་། འོན་ཀྱང་འཐབ་འཁྲུག་དེ་སུས་འགོ་འཛུགས་བྱས་ཡོད་མེད་ཀྱི་ཐད་ལ་ད་ལྟ་འཕྲལ་དུ་ཁ་གསལ་མེད་པ་རེད། ཨབ་གྷ་ནི་སི་ཐན་གྱི་བདེ་འཇགས་ཉེན་རྟོག་པའི་སྤྱི་ཁྱབ་པ་ཞིག་གིས་འདི་ག་བྷི་ཨོ་ཨ་རིའི་རླུང་འཕྲིན་ཁང་ལ་བརྗོད་དོན་བྱས་ན། ཨབ་གྷ་ནི་སི་ཐན་གྱི་ཤར་ཕྱོགས་ཞིང་ཆེན་ཁོས་ཀྱི་ས་མཚམས་རྫོང་སྡེ་ཛ་ཐི་མའི་དན་རྒྱུད་དུ་དེ་རིང་རེས་གཟའ་ཉི་མའི་སྔ་དྲོ་འཐབ་འཁྲུག་དེ་བྱུང་ནས་ད་ལྟ་མུ་མཐུད་ནས་མེ་མདའ་རྒྱག་རེས་ཀྱི་གནས་ཚུལ་བྱུང་བཞིན་པ་རེད། ཨབ་གྷན་གྱི་དམག་སྤྱི་ཨབ་དུལ་ཧ་ནན་ཛ་དི་རན་གྱིས་བརྗོད་དོན་བྱས་ན། འཐབ་འཁྲུག་འདིའི་ནང་ལ་པ་ཀི་སི་ཐན་གྱི་ས་མཚམས་དམག་མི་གཉིས་དང་ཨབ་གྷ་ནི་སི་ཐན་གྱི་ཞི་བའི་མི་སེར་གཅིག་སྲོག་སྐྱོན་དང་། དེ་མིན་གཞན་མང་པོ་ཞིག་ལ་རྨས་སྐྱོན་ཡང་བྱུང་ཡོད་པ་རེད། འོན་ཀྱང་པ་ཀི་སི་ཐན་གཞུང་གི་དྲག་པོའི་སྐུ་ཚབ་པ་ཨ་སིབ་གྷ་ཧྥུར་གྱིས་ས་མཚམས་ཁུལ་ཉེ་འཁོར་འདིའི་ནང་ལ་ད་ལྟ་གནས་ཚུལ་བྱུང་བའི་སྐོར་དེ་ངེས་གསལ་ར་འཕྲོད་གནང་ཐུབ་ཀྱི་མེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཤམ་ལ་ད་ལྟ་ང་ཚོས་རྒྱང་སྲིང་ཞུ་རྒྱུའི་ལས་རིམ་ཁག་སྙན་སྒྲོན་ཞུ་རྒྱུར། རྒྱ་གར་གྱིས་བལ་ཡུལ་བརྒྱུད་པའི་ཐོག་ནས་རྒྱ་ནག་གི་ཉེན་ཚབས་ལ་དོགས་ཟོན་མ་བྱས་པ་ཡིན་ན། རྒྱ་གར་རང་ཉིད་ཀྱི་བདེ་འཇགས་ལ་ཡང་ཉེན་ཚབས་ཆགས་རྒྱུ་ཡིན་པ། རྒྱ་གར་ལྷོ་ཕྱོགས་སུ་ཡོད་པའི་བོད་ཀྱི་དགོན་སྡེ་ཁག་གི་ཚན་རིག་སྡེ་ཚན་དང་ཨ་མི་རི་ཀའི་མཐོ་རིམ་གཙུག་ལག་སློབ་གྲྭས་ཐུགས་དམ་ཞུ་སྐབས་ཀྱི་ཀླད་པའི་བྱེད་ལས་ལ་ཉམས་ཞིབ་ཀྱི་ལས་དོན་བྱེད་ཀྱི་ཡོད་པ། ཨ་རིའི་མཁའ་འགྲུལ་ལས་ཁང་ནཱ་ས་ཡི་ཇུ་ནོ་ལས་གཞིའི་ད་བར་གྱི་གྲུབ་འབྲས་ཇི་བྱུང་གི་སྐོར་དང་། དེ་བཞིན་ང་ཚོའི་བདུན་རེའི་བགྲོ་གླེང་མཇུག་གི་ལས་རིམ་བཅས་རྒྱང་སྲིང་ཞུ་རྒྱུ་ཡོད་ན་དེ་དུས་དགོངས་འཇགས་ཡོད་པ་ཞུ། གཤམ་ལ། རྒྱ་གར་གྱིས་བལ་ཡུལ་བརྒྱུད་པའི་ཐོག་ནས་རྒྱ་ནག་གི་ཉེན་ཚབས་ལ་དོགས་ཟོན་བྱེད་དགོས་པ་ཞིག་དང་། རྒྱ་ནག་གི་སིམ་འཛུལ་ལ་རྒྱ་གར་གྱིས་སྣང་མེད་བཏང་པ་ཡིན་ན། རྒྱ་གར་རང་ཉིད་ཀྱི་ཉེན་ཁ་ཞིག་ཏུ་ཡང་འགྱུར་རྒྱུ་ཡིན་པའི་སྐོར་གསར་འགྱུར་བརྒྱུད་ལམ་ཁག་ཐོན་པའི་གནས་ཚུལ་ཁག་ཅིག་རྒྱལ་མཚན་ཚེ་རིང་གིས་ཕྱོགས་བསྡུས་སྙན་ཞུ་གི་ཡིན། བལ་ཡུལ་གྱི་སྲིད་བློན་ཁེ་པི་ཅཱ་མ་ཨོ་ལི་ཡིས་ཉེ་དུས་རྒྱ་གར་ལ་འཚམས་འདྲིར་ཕེབས་པ་དེས་ཁྱིམ་མཚེས་རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་གྱི་ནང་ལེའུ་གསར་པ་ཞིག་འགོ་འཛུགས་དང་། ཕྱོགས་གཉིས་དབར་ཡིད་ཆེས་སླར་ཡང་འཛུགས་པ་ལྟ་བུ་ཞིག་ཏུ་གྱུར་ཡོད་པའི་བསྔགས་བརྗོད་བྱེད་ཡུལ་ཞིག་ཏུ་གྱུར་ཡོད་པ་རེད། སྲིད་བློན་ཨོ་ལི་ཡིས་རྒྱ་གར་ལ་འཚམས་འདྲིར་ཕེབས་པའི་རྗེས། རྒྱལ་ས་ཀ་ཐ་མན་གྲུ་ནང་གསར་འགོད་པར་གཏམ་བཤད་ཅིག་གནང་སྐབས། བལ་ཡུལ་དང་རྒྱ་གར་གཉིས་ནི་རང་དབང་རང་བཙན་ལྡན་པའི་རྒྱལ་ཁབ་དང་གྲོགས་པོ་ཡག་པོ་ཞིག་ཀྱང་རེད། ང་ཚོས་དུས་རབས་ཀྱི་འགྱུར་བ་གཞིར་བཟུང་ཕྱོགས་གཉིས་བར་ཡིད་ཆེས་བརྟན་པོ་ཡོད་པའི་འབྲེལ་ལམ་འཛུགས་རྒྱུ་དང་། ངས་རྒྱ་གར་ལ་འཚམས་འདྲིར་བསྐྱོད་པ་དེས་ང་ཚོ་རྒྱལ་ཁབ་གཉིས་ཀྱི་ཐུན་མོང་གི་མཛའ་བརྩེ་དང་། ཡིད་ཆེས་སྔར་བས་སྲ་བརྟན་དུ་འགྲོ་རྒྱུ་ཡིན་པའི་ངོས་འཛིན་བྱེད་ཀྱི་ཡོད་ལ། རྒྱ་གར་གྱི་མཐོ་རིམ་དབུ་ཁྲིད་ཁག་དང་མཇལ་འཕྲད་ཞུ་སྐབས་ཀྱང་། ངས་དུས་རབས་21གི་དུས་ཀྱི་འགྱུར་བ་གཞིར་བཟུང་། རྒྱ་གར་གཙོ་བོར་གྱུར་བའི་ཁྱིམ་མཚེས་རྒྱལ་ཁབ་ཁག་དང་ང་ཚོས་འབྲེལ་ལམ་ཡར་རྒྱས་གཏོང་རྒྱུར་ཤུགས་སྣོན་དང་འབད་བརྩོན་ཆེན་པོ་ཞིག་བྱེད་ཀྱི་ཡོད་ཅེས་སྙན་སེང་ཞུས་པ་ཡིན་ཞེས་གསུངས་འདུག། བལ་ཡུལ་དང་རྒྱ་གར་གཉིས་ཀྱི་འབྲེལ་མཐུད་དེ་ནི་གནའ་བོའི་ལོ་རྒྱུས་རིང་པོ་ཡོད་པ་ཞིག་དང་། བལ་ཡུལ་གྱི་དམག་དཔུང་རྣམས་ཀྱིས་རྒྱ་གར་གྱི་དམག་དཔུང་དང་མཉམ་དུ་གཉེར་བའི་འབྲེལ་ལམ་ཁག་ལ་དགའ་མོས་ཧ་ཅང་གི་ཆེན་པོ་བྱེད་ཀྱི་ཡོད་པ་མ་ཟད། བལ་ཡུལ་གྱིས་ཀྱང་བལ་ཡུལ་འདི་རྒྱ་གར་ལ་ངོ་རྒོལ་བྱེད་པའི་ས་ཆ་ཞིག་ཏུ་བེད་སྤྱོད་བྱེད་འཇུག་རྒྱུ་མིན་པའི་ངོས་འཛིན་བྱེད་དགོས་པ་ཞིག་ཀྱང་ཆགས་ཀྱི་ཡོད་པ་རེད། ཡིན་ན་ཡང་རྒྱ་ནག་དང་པ་ཀི་སི་ཐན་གཉིས་ཀྱིས་བལ་ཡུལ་བེད་སྤྱོད་ཀྱིས་རྒྱ་གར་ལ་ངོ་རྒོལ་གྱི་བྱེད་སྒོ་ཁག་བྱེད་ཀྱི་ཡོད་པའི་ངོས་འཛིན་ས་ཁུལ་ནང་གི་དཔྱད་ཞིབ་པ་ཁག་གིས་བྱེད་ཀྱི་ཡོད་པ་རེད། རྒྱ་གར་གྱིས་ས་མཚམས་ས་ཁུལ་གྱི་འཐབ་ཇུས་ཀྱི་ལས་དོན་ཚུལ་བཞིན་བྱེད་ཐུབ་ཀྱི་མེད་པའི་སྐྱོན་བརྗོད་ཕོག་གི་ཡོད་པ་དང་། དེ་ཡང་དེ་སྔ་རྒྱ་གར་གྱི་ཕྱི་སྲིད་ལས་ཁུངས་ཀྱི་དྲུང་ཆེ་གནང་མཁན་ཕ་ཀལ་སི་པལ་ཡིས། མི་ལོ་2400ལྷག་ཙམ་གྱི་གོང་ང་ཚོར་འཐབ་ཇུས་དང་ཆབ་སྲིད་ལས་དོན་ཐད་ཀྱི་མཁས་དབང་ཅ་ན་ཡ་བྱུང་ཡོད་ཀྱང་། ཁོང་གི་ཆབ་སྲིད་ལས་དོན་ཐད་ཀྱི་བསམ་བློ་གཏོང་སྟངས་དེ་བཞིན་དེང་སྐབས་ཀྱི་རྒྱ་གར་གྱི་འཐབ་ཇུས་ལས་དོན་ཐད་འཚམས་པ་ཞིག་ཡོང་གི་ཡོད་མ་རེད། སྐུ་ཞབས་སི་པལ་ཡིས་ད་དུང་རྒྱ་མིའི་འགོ་ཁྲིད་འདས་པོ་མའོ་ཙེ་ཏུང་གིས་བོད་ནི་རྒྱ་ནག་གི་ལག་པའི་སྦལ་ཏི་ལྟར་དང་། ལ་དྭགས་དང་བལ་ཡུལ། འབྲས་ལྗོངས། དེ་བཞིན་ཨ་རུ་ན་ཅལ་པར་དེ་ཤི་འདི་རྒྱ་ནག་གི་ལག་པའི་མཛུབ་མོ་ལྟ་བུ་ཞིག་ཡིན་ལུགས་བརྗོད་ཡོད་རེད། དེར་བརྟེན་རྒྱ་ནག་གིས་ས་ཁུལ་ནང་གི་འཐབ་ཇུས་ལས་དོན་ཐད་ང་ཚོ་ལས་ཀྱང་ལོ་100ཙམ་གྱི་གོང་ནས་བསམ་བློ་བཏང་ཚར་བ་ཞིག་ཆགས་ཀྱི་ཡོད་རེད། རྒྱ་ནག་གི་གསང་བའི་ལས་དོན་པས་བལ་ཡུལ་ནང་སིམ་འཛུལ་བྱེད་སྒོ་ཁག་མི་ལོ་20ལྷག་ཙམ་གྱི་གོང་ནས་འགོ་འཛུགས་བྱས་པར་བརྟེན་ནས། བལ་ཡུལ་ནང་གི་མའོ་ཙེ་ཏུང་གི་ལྟ་བ་འཛིན་མཁན་མའོ་ཤོག་ཁག་དེ་བཞིན་འགོ་འཛུགས་བྱུང་བ་ཞིག་རེད། བལ་ཡུལ་དེ་བཞིན་རྒྱ་གར་དང་དེ་བཞིན་ཨ་མི་རི་ཀ་མཉམ་དུ་གྲོགས་པོ་ཧ་ཅང་གི་ཡག་པོ་ཞིག་མི་ཆགས་པ་བྱ་རྒྱུ་དེ་ནི་རྒྱ་ནག་རང་ཉིད་ཀྱི་ཁེ་ཕན་ཞིག་ཀྱང་ཆགས་ཀྱི་ཡོད་རེད་ཅེས་གསུངས་ཡོད་འདུག། ཁོང་གིས་ད་དུང་རྒྱ་ནག་གིས་དེ་སྔ་བལ་ཡུལ་བརྒྱུད་པའི་ཐོག་ནས་རྒྱ་གར་ལ་ངོ་རྒོལ་ཆེད་ཀྱི་ལས་འཆར་ཁག་བྱང་ཆུབ་པའི་ཐོག་ནས་ལག་བསྟར་བྱས་ཡོད་པ་དང་། རྒྱ་ནག་གི་བྱ་སྤྱོད་དེ་དག་སྲིད་བློན་ཨོ་ལི་ཡིས་ནུས་པ་ལྡན་པའི་ཐོག་ནས་བཀག་འགོག་བྱེད་ཐུབ་མ་སྲིད་པ་ཞིག་ཀྱང་ཆགས་ཀྱི་ཡོད་རེད། གང་ཡིན་ཞེ་ན། དེང་སྐབས་བལ་ཡུལ་ནི་རྒྱ་ནག་གི་དཔལ་འབྱོར་རོགས་རམ་ལ་ཤུགས་ཆེན་ཐོག་ནས་བརྟེན་དགོས་པ་ཞིག་ཏུ་གྱུར་ཡོད་རེད། བལ་ཡུལ་གྱིས་སྤྱི་ལོ་2014ལོར་རྒྱ་ནག་མཉམ་དུ་རྒྱ་ནག་གི་རྡོ་སྣུམ་བཟོ་ཚོང་ཁང་གིས་བལ་ཡུལ་གྱི་ཐི་ར་ས་ཁུལ་ནང་རྡོ་སྣུམ་སྔོག་འདོན་གྱི་ལས་དོན་གཉེར་ཆོག་རྒྱུའི་གྲོས་མཐུན་ཞིག་ལ་མིང་རྟགས་བཀོད་ཡོད་པ་དེས་རྒྱ་ནག་གི་མི་དམངས་བཅིངས་འགྲོལ་དམག་ཟེར་བ་ཡང་ཐི་ར་ས་ཁུལ་ནང་ཁྲིད་ཡོང་རྒྱུ་རེད་ཅེས་གསུངས་ཡོད་འདུག། དེང་སྐབས་རྒྱ་ནག་གིས་བལ་ཡུལ་གྱི་ཁྱིམ་མཚེས་རྒྱལ་ཁབ་ཁག་གི་ནང་དམག་དོན་དང་དཔལ་འབྱོར་སོགས་ཀྱི་འབྲེལ་ལམ་གཉེར་རྒྱུ་ཤུགས་ཆེ་རུ་ནས་ཆེ་རུ་བཏང་ནས། འཐབ་ཇུས་ཀྱི་ལས་དོན་ནང་ཤུགས་སྣོན་ཧ་ཅང་གི་ཆེན་པོ་ཞིག་བརྒྱབ་བཞིན་ཡོད་པ་ཁག་ལས་བྱུང་བའི་ཉེན་ཚབས་ལ། རྒྱ་གར་གྱིས་སྣང་མེད་བྱས་པ་ཡིན་ན། མཐར་རྒྱ་གར་རང་ཉིད་ཀྱི་བདེ་འཇགས་ལ་ཡང་ཉེན་ཚབས་ཆེན་པོ་ཞིག་ཆགས་རྒྱུ་ཡིན་པ། རྒྱ་གར་གྱི་བདེ་འཇགས་ལས་དོན་ཐད་ཀྱི་དཔྱད་ཞིབ་པ་ཁག་གིས་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་སྒར་ནང་ཡོད་པའི་དགོན་སྡེ་ཁག་གི་ཚན་རིག་སྡེ་ཚན་སོ་སོའི་ནང་། ཨ་རིའི་མངའ་སྡེ་ཝི་སི་ཀོན་སིན་གཙུག་ལག་སློབ་གྲྭ་ཆེན་མོའི་ཚན་རིག་ཉམས་ཞིབ་ཁང་ཁག་གིས་ཐུགས་དམ་བཞུགས་པའི་སྐབས། ཀླད་པའི་བྱེད་ལས་ལ་དཔྱད་ཞིབ་བྱེད་སྟངས་ཐད་དགེ་འདུན་པ་ཚོར་ཟབ་སྦྱོང་དང་པོ་དེ་གནང་ཡོད་པའི་སྐོར་དང་། ལས་འཆར་དེ་དགེ་འདུན་པ་ཚོར་གནང་དགོས་པ་རྒྱུ་མཚན་ཇི་ཡིན་གྱི་སྐོར། ཚེ་བརྟན་ཆོས་སྒྲོན་ལགས་ཀྱིས་སེ་ར་སྨད་ཚན་རིག་སྡེ་ཚན་གྱི་འགན་འཛིན་དགེ་བཤེས་བསྟན་འཛིན་སྟོབས་ལྡན་ལགས་སུ་གནས་འདྲི་ཞུས་པའི་གནས་ཚུལ་གསན་གྱི་རེད། དགེ་བཤེས་བསྟན་འཛིན་སྟོབས་ལྡན་ལགས་སྐུ་ཁམས་བཟང་། ཨོ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། སྐུ་ཞབས། ད་རིང་ངས་བཀའ་འདྲི་ཞུ་ཡས་འདི་ངས་འདི་བརྗེད་སོང་ང་ལ། མ་གི་སེ་ར་ཆོས་སྒར་ལ་ཡ་འདུག་སེ་ཉམས་ཞིབ་ཀྱི་ལས་འཆར་ཅིག་དབུ་འཛུགས་གནང་པ་འདྲ་བོ་ཅིག་མཇལ་ཡས་འདུག་བྱས་ཙང་ད་རིང་གི་འདི་ག་རེའི་ཐོག་ལ་ཉམས་ཞིབ་གནང་གི་ཡོད་རེད། ཨ་ལས་རེད་རེད། ད་ནི་ཁྱེད་རང་གསུངས་པ་ནང་བཞིན་འདི་ཁ་སང་ང་ཚོ་ཉི་མ་གཉིས་རིང་ག་ལ་དེ་ཐུགས་དམ་གྱི་ཉམས་ཞིབ་བྱེད་ལུགས་བྱེད་སྟངས་ཀྱི་ཐོག་ལ་ཉི་མ་གཉིས་རིང་ག་དེ་འདུག་སེ་ར་བྱེས་ཚན་རིག་ཁང་ལ་འདུག་ད་བྱེས་སྨད་གཉིས་ཀྱི་སློབ་གཉེར་བ་གཙོས་བྱས། འདི་ཡིན་དུས་སྨན་རྩིས་ཁང་གི་ཨེམ་ཆི་དང་སྨན་རྩིས་ཁང་ནང་ལ་ནི་ཨེམ་ཆི་ད་དེ་ཉམས་གསོ་བྱེད་མཁན་གྱི་ད་ག་རེ་སྨན་པ་གསུམ་བྱས། ང་ཚོ་མཉམ་དུ་བྱས་འདུག་ད་འདིའི་ཐོག་ལ་ཉི་མ་གཉིས་ཀྱི་ཟབ་སྦྱོང་ཚོགས་རེད། ཨ་ནི་ད་ཐོག་མ་དེ་འདི་ཐུགས་དམ་གྱི་ལས་གཞི་འདི་ང་ཚོ་ད་གདན་ས་ཁག་ལ་འདི་བྱུང་ལུགས་བྱུང་སྟངས་ག་འདྲ་རེད་ཞུས་པ་ཡིན་ན། ཁ་སང་ཐོག་མ་དེ་རྡ་རམ་ས་ལ་ཡ་སེམས་དང་སྲོག་གི་བགྲོ་གླེང་ཚོགས་པའི་ཁ་ཐུག་དེ་ལ་ཡ་ནི་ཐུགས་དམ་ཉམས་ཞིབ་ཀྱི་ད་གནང་མཁན་གྱི་གཙོ་བོ་ཁོང་ཚོ་ད་ཅིག་ཚོགས་ཆུང་ཞུ་རོགས། དེ་ནི་དེ་ཐུགས་དམ་ལས་གཞི་འདི་སྦུག་ལ་ཨ་ནི་ད་གདན་ས་གསུམ་ནས་མཉམ་ཞུགས་བྱེད་ཐུབ་ན་ནི་དགེ་མཚན་ཆེན་པོ་ཞིག་ཡོང་ས་རེད། དེ་དག་འདི་སྔོན་ལ་ཁོ་རང་ཚོ་གི་ཐུགས་དམ་ཉམས་ཞིབ་དེ་འགོ་བཙུགས་ནས་ད་དགའ་རབ་འགྲོ་གི་ཡོད་ས་རེད་ལགས། ཁ་སང་གསུང་ཡས་ལ་1992ནས་ཁོ་ཚོས་འགོ་བཙུགས་པ་འདྲ་བོ་གསུང་གི་འདུག་འདི་ཡང་གཙོ་བོ་ད་དབུ་འཛུགས་གནང་ཡས་དེ་གཙོ་བོ་སྐྱབས་མགོན་རིན་པོ་ཆེ་གི་ད་བཀའ་སློབ་ལམ་སྟོན་གཞིར་བཟུང་བྱས། འདི་སྒང་ལ་ད་གཙོ་བོ་ཕྱག་ལས་གནང་མཁན་གཙོ་བོ་འདྲ་བོ་འདི་ཨ་ནི་དབང་རྩ་ཚན་རིག་པ་ད་གྲགས་ཅན་རི་ཅར་ཌེ་ཝིས་གསུངས་པ་ཞིག་འདུག་ཁོ་རང་ཝིས་ཀོན་སིན་ཨ་རི། ཁོ་རང་གིས་ད་གཙོ་བོ་འགན་འཛིན་བྱས་ནས་འདི་ཐོག་ལ་ཕྱག་ལས་གནང་ཡ་འགོ་བཙུགས་བྱས། འདི་སྔོན་ལ་བོད་གཞུང་སྨན་རྩིས་ཁང་བྱས། ཨ་ནི་བདེ་ལེགས་སྨན་ཁང་གི་ཨེམ་ཆི་ཚེ་བརྟན་ལགས་ཁོང་ཚོ་གིས་གཙོས་པའི་འདི་སྔོན་གྱི་ཕྱག་ལས་འདྲ་བོ་ཁོང་ཚོ་གནང་ཤག་ག་ལ་བ་ད་སེ་འབྲས་དགའ་གསུམ་ནས་ཀྱི་མཉམ་ཞུགས་བྱེད་ཐུབ་ཡག་ག་འདུག་གང་ཡིན་ཟེར་ན་ད་ཐུགས་དམ་ཞུ་མཁན་མང་ཆེ་ད་དགོན་སྡེ་ཁག་ལ་འདི་མང་པོ་ཞུ་གི་ཡོད་ཙང་ཁོང་ཚོ་ལ་གནས་ཚུལ་དེ་རྗེས་ལུས་ཐེབས་པ་ལ་སོགས་པ་ཞིག་ཡོད་ནི། ཁ་ཐོག་གི་འདི་ག་ལ་བ་དེ་ལས་ཀྱི་ཉམས་ཞིབ་ཀྱི་ད་ཚད་ལྡན་ཡག་པོ་ཞིག་ཡོང་གི་མེད་ཙང་ནི། ད་ཕྱིས་སུ་གྲྭ་ཚང་སོ་སོ་གི་ཚན་རིག་སྡེ་ཚན་ནས་བྱས་པ་ཡིན་ན་ད་དགོན་སྡེ་ཁག་ལ་ནང་ལོགས་ནི་ཐུགས་དམ་སུ་ཞུ་ལམ་སང་ཁྱེད་རང་ཚོ་གི་ད་ཧ་གོ་གི་ཙང་ནི་ང་ཚོ་ལ་མཉམ་དུ་བྱེད་ཐུབ་ན་ཡག་ག་འདུག་ལབ་ནི། ཁ་སང་རྡ་རམ་ས་ལ་ལ་དེ་སེམས་དང་སྲོག་གི་སྒང་ལ་བགྲོ་གླེང་དུ་བྱུང་བ་རེད། བགྲོ་གླེང་བྱུང་བ་གཞིར་བཟུང་བྱས་ནས་ང་ཚོ་གི་ད་མཉམ་ཞུགས་བྱེད་ཀྱི་འདུག་ད་ང་ཚོ་ཁས་ལེན་འདུག་བྱུང་བ་རེད། འདི་ཡིན་ཙང་འདི་བྱུང་བའི་གཞིར་བཟུང་བྱས་ནས་ཁོ་རང་ཚོ་གི་ད་དུས་ཚོད་བཟོས་བྱས་ནས་དགའ་ལྡན་འབྲས་སྤུངས་བྱས་ནས་སེ་ར་ཚང་མ་ལ་ཁོང་ཚོ་གི་ད་འདིའི་ཐོག་ལ་ད་ཟབ་སྦྱོང་འདྲ་བོ་ཞིག་སྦྱོང་བརྡར་ག་འདྲ་ཞིག་བྱེད་དགོས་མིན་འདི་ཐོག་ལ་འདུག་ཞིག་ནི་ཉི་མ་གཉིས་ཚོགས་ཡས་འདུག་བྱུང་བ་རེད། སྐུ་ཞབས་གསུངས་པ་ནང་བཞིན་སེ་ར་དགའ་ལྡན་འབྲས་སྤུངས་ཚང་མའི་སྐུ་ཞབས་ཕེབས་ཡོད་རེད། ད་ལྟ་འདི་ཡིན་སེ་ར་ཚོགས་ཡས་འདི་ལ་སེ་ར་གཅིག་པུ་བྱས། ཨ་ནི་དགའ་ལྡན་འབྲས་སྤུངས་འདི་ཕ་གི་མོན་གྷོ་ལ་ཡར་ཚོགས་ཚར་ལ། ཨ་ལས་སེ་ར་མ་ཚོགས་གོང་ནས་མོན་གྷོ་ལ་ཚོགས། ཨ་ནི་འདི་ནས་ཕ་གིར་གྲུབ་པ་དང་འདི་ནས་ཁོང་ཚོ་འདི་ཟབ་སྦྱོང་གནང་མཁན་ཞིག་ར་སྤྲད་མཁན་གྱི་ཕྱི་རྒྱལ་ཁོ་རང་མོན་གྷོ་ནས་ཚུར་ཕེབས་ཚར་ནས་འདི་སེ་ར་ཚུར་ཕེབས། དེ་ནས་ལགས། སྐུ་ཞབས་ཁྱེད་རང་ཡིན་པ་འདྲ་ཅིག་ཡིན་ན། སེར་སྨད་གྲྭ་ཚང་གི་ཚན་རིག་སྡེ་ཚན་གྱི་འགན་འཛིན་རེད། བྱས་ཙང་འདིའི་སྔོན་ལ་འདི་འདྲའི་ཉམས་ཞིབ་འདི་འདྲའི་གནང་མྱོང་ཡོད་རེད་པས། ད་ལྟ་བར་དུ་ལ་ངས་གོ་རྒྱུ་ལ་ད་དེ་གདན་ས་ཁག་ནས་འདིའི་ཐོག་ལ་ཨ་ནི་དམིགས་བསལ་གྱི་ཉམས་ཞིབ་དེ་འདྲ་བྱེད་མཁན་བྱུང་ཡོད་མ་རེད་ལགས། ད་ད་ལན་དེ་དང་པོ་འདྲ་བོ་ཆགས་བསྡད་རེད། དེ་ཁ་སང་མ་ང་ཚོ་གྲྭ་ཚང་སོ་སོ་ལ་འདི་ད་གི་ག་ལེ་བོ་ད་ནི་ཕྱག་བྲིས་བཅོལ་བ་གཞིར་བཟུང་ནས་ད་ང་ཚོའི་དེ་ལས་གཞི་འདི་འགོ་བཙུགས་པ་འདྲ་བོ་ཆགས་བསྡད་རེད་ལགས། ལགས་ལགས་སེ། སྤྱིར་བཏང་ནས་སྐུ་ཞབས་ལགས་ཁྱེད་རང་ཚོ་ཉམས་ལེན་གནང་མཁན་ཅིག་རེད། ད་ད་ལྟ་ཡང་འདི་སྒང་ལ་ཉམས་ཞིབ་གནང་དུས་ཙ་ནས་ཡང་ཚོར་བ་རེ་ཅིག་མ་འདྲ་ཅིག་ག་རེ་འབྱུང་གི་འདུག་ལགས། ག་བ་ཡིན་ན་ད་ཉམས་ལེན་གནང་མཁན་དང་མ་གནང་མཁན་ག་བ་ཡོད་པ་ར་རྒྱུན་ལས་ནང་ད་ཉམས་ལེན་གནང་མཁན་ཡོད་རེད། ཞེ་དྲག་མ་གནང་མཁན་ཡོད་རེད། ད་ལན་ཁོ་རང་ཚོ་གི་ཉམས་ཞིབ་གནང་ཡས་ཀྱི་དམིགས་ཡུལ་གཙོ་བོ་དེ་ག་རེ་ཞིག་ཡིན་ད། རྒྱུན་དུ་ནས་ཉམས་ཞིབ་གནང་མཁན་གྱི་རིགས་དེ་ཚོ་ཨ་ནི་ག་རེ་ཡིན་ན་ད་ཕྱི་ཁ་ལྷག་ག་ཡིན་ན་ཡང་ཅིག་སེམས་པ་བག་ཕེབས་པོ་དང་ལྷོད་པོ་དང་ཨ་ནི་འཆི་བའི་རྗེས་ལ་ཡང་ཐུགས་དམ་བཞུགས་མཁན་རིགས་ཡོང་དུས་ཙམ་པ་ལ་ད་དེ་ཚོ་ཁོ་རང་ཚོ་དམིགས་བསལ་གྱི་ད་དོ་སྣང་ཆེན་པོ་ཆགས་ཏེ་འདི་དངོས་གནས་ད་ཉིན་རེ་གི་རྒྱུན་དུ་ཉམས་ལེན་བྱེད་མཁན་རིགས་ཚོ་ཤི་ཁ་ལ་ཅིག་སེམས་པ་འདི་ཞི་བ་དང་ཞི་བདེ་དང་བག་ཕེབས་པོ་ཡོང་དུས་ཙམ་པ་ལ་དེ་འདྲའི་དངོས་གནས་ཡོང་གི་ཡོད་ན་ད་འདི་སྤྱིར་བཏང་གི་མི་སྤྱི་ཚོགས་ཀྱི་འཕྲོད་བསྟེན་ལ་ཕན་ཐོགས་ཡོང་ཡས་ཀྱི་འདི་ཁོ་ཚོའི་བསམ་བློ་གཅིག་འདི་འཁྱེར་བྱས་ཨ་ནི་ཉམས་ཞིབ་བྱེད་ཀྱི་འདུག་ཨ་ལགས། ཉམས་ཞིབ་བྱེད་ཡས་ཀྱི་ད་དམིགས་ཡུལ་དེ་གཙོ་བོ་དེ་འདྲ་ཞིག་རེད་ཤག་ད་ཁོ་རང་ཚོ་གི་འདི་བྱས་ཤིང་། ད་འདི་ཡིན་ཙང་འདི་ཉམས་ཞིབ་འདི་འགྲོ་སྟངས་འདི་ཐོག་ལ་ཡིན་ན་ནི་ཁོ་རང་ཚོ་གི་རིམ་པ་མང་པོ་འདུག་ཞིག་འདུག་སྔོན་ལ་དེ་འདི་ད་བགྲེས་པ་ཚོ་མང་ཆེ་ལ་ཁོ་རང་ཚོ་གསུང་ཡས་ལ་ཨ་ནི་བཀའ་འདྲི་ཞུས་ནས་རྒྱུན་དུ་ད་ཉམས་ལེན་ག་འདྲ་གནང་གི་ཡོད་མེད། ཉམས་ལེན་རིགས་ག་རེ་ག་རེ་གནང་གི་ཡོད་མེད་འདི་ཚོ་སྔོན་ལ་དང་པོ་ནས་ཅིག་ང་ཚོ་ཐོ་འདུག་ག་རོ་ཅིག་འདི་ཐུབ་པ་ཡིན་ན་ཨ་ནི་རྗེས་མ་གལ་སྲིད་ན་འཆི་ཁ་ལ་ག་ལ་ཨ་ནི་འགྱུར་བ་ག་འདྲ་ཞིག་ཡོང་གི་ཡོད་མེད། ད་འཆི་བའི་རྗེས་ལ་ཡང་ཐུགས་དམ་བཞུགས་དུས་ག་འདྲ་བཞུགས་ཀྱི་ཡོད་མེད་འདི་ཚོ་ད་ཁོ་ཚོ་གི་རིམ་པ་འདྲ་བོ་དེ་དང་པོ་གཉིས་པ་གསུམ་པ་དང་དེ་འདྲ་འདྲ་བོ་ཞིག་འདུག་ལགས། འོ་ད་བརྒྱུད་རིམ་འདྲ་བོ་དེ་ལ། ཨ་ནི་སྐུ་ཞབས་མ་གི་ཁྱེད་རང་ཚོ་སེ་ར་གྲྭ་ཚང་ལ་ཡ་ད་ཚན་རིག་སྡེ་ཚན་ནང་ལ་ཡོད་པའི་སློབ་ཕྲུག་ཚོ་རེད། ད་ག་ནང་བཞིན་སྤྱིར་བཏང་སྐུ་ཞབས་ཚོས་འདི་འདྲའི་ཐོག་ལ་ཐུགས་སྣང་ཆེ་ལོས་གནང་གི་འདུག་འོ་ད་ཁ་སང་འདི་ང་ཚོ་ལས་གཞི་འདི་དང་པོ་ཆགས་པ་ཡིན་ཙང་ཁོ་རང་ཚོ་གི་དང་པོ་གསུང་ཡས་ལ་ད་ཚན་རིག་ཁང་ནས་འདི་མི་གཉིས་གསུམ་འདྲ་བོ་ཞིག་གྲྭ་ཚང་རེ་ནས་དགོས་འདུག་གསུངས་སོང་བ། དེ་ཚོ་ལ་ཨ་ནི་གཙོ་བོ་གང་ཁོང་ཚོས་སྦྱོང་བརྡར་སྤྲད་ནས་མ་འོངས་ད་སྦེལ་ཀོབ་ཀྱི་ཡིན་ཚོ་ག་བ་ཡིན་ད་ཐུགས་དམ་ཞུ་མཁན་ང་ཚོ་ད་དགེ་འདུན་པ་ཙམ་མ་ཡིན་པ་ཡང་ཁྱིམ་པ་དེ་འདྲ་བྱུང་སོང་ན་ཡང་འདི་སྐབས་ཚུད་པ་ད་ང་ཚོ་གི་ལས་གཞི་འདི་བྱས་ཆེད་དུ་ཁོང་ཚོས་སྦྱོང་བརྡར་སྤྲད་ཡས་ཆེད་དུ་ འདི་དགོས་རེད་གསུངས་སོང་བ་ལ་ང་ཚོ་གི་ད་བྱས་ནས་ཁོ་རང་ཚོ་ཚན་རིག་སློབ་གཉེར་བ་གསུམ་དུ་གདམ་སྒྲུག་བྱས་ཤག་ང་རང་ཚོ་སེ་ར་སྨད་ནས་སློབ་ཕྲུག་གསུམ་དུ་གདམ་སྒྲུག་བྱས་ཡིན། ཆེ་བ་ཞིག་སོང་གི་ཁ་སང་ད་འདི་སྦྱོང་བརྡར་སྐབས་ལ་ད་ག་ལ་ཟབ་སྦྱོང་སྐབས་ལ་ད་ཚང་མས་ཀྱི་དོ་སྣང་ཚ་བོ་ངོས་ནས་དཔེ་བྱེད་དོ། ད་དེ་དངོས་གནས་མ་འདང་ཞིག་འདུག་དེ་ནས་ད་འདི་ཁ་ཐུག་ཞུ་བ་ན་དེ་ཐུགས་དམ་གྱི་ལས་གཞི་དེ་གལ་ཆེན་པོ་ཞིག་ཞུ་བ་རེད། ད་ཡང་ད་དངོས་སུ་ཡང་ལག་ལེན་བསྟར་འགྲོ་དུས་ཏོག་ཙམ་ཡང་ང་ཚོ་ད་གདོང་ལེན་བྱེད་དགོས་དང་དཀའ་ངལ་དེ་འདྲའི་འཕྲད་མ་སྲིད་པ་དེ་འདྲ་མ་རེད་ཤག་གང་ལྟར་ཐུགས་དམ་ཞུ་བའི་སྐབས་ལ་ཡིན་ན་ཡང་ང་ཚོ་ལག་པ་འཆང་ཆོག་དང་མ་ཆོག་དང་ཡང་འདི་གི་ད་ནང་མི་ཡིན་ན་རེད། ཡང་དེ་དཀོན་མཆོག་ལ་སོགས་པ་ཡིན་ན་དགེ་ཕྲུག་དེ་ཚོ་གི་ཡང་དེ་ལག་པ་འཆང་ཆོག་མ་ལབ་ན་ད་ང་ཚོ་དེ་ལས་གཞི་འདི་ཏག་ཏག་ཞིག་འགྲོ་ཐུབ་མ་རེད་ལགས། ཨོ་རེད་བ། ཡིན་ཙང་སྤྱིར་བཏང་ལས་གཞི་འདི་ཐོག་ལ་ཁོ་རང་ཚོ་དོ་སྣང་ཚ་པོ་དང་དངོས་གནས་མི་སེར་ཞིག་འདུག་ད་འདི་བྱས་ན་ཡང་ད་དངོས་སུ་ལག་ལེན་བསྟར་དུས་ག་འདྲ་འདྲ་བོ་བྱེད་ཀྱི་ན་ལབ་ཀྱི་ད་དོགས་པ་འདྲ་བོ་ཞིག་སླེབས་ཀྱི་འདུག་ལགས། བྱས་ཙང་ད་ག་ནང་བཞིན་ད་དེ་ཤག་ཡིན་ན་ད་གྲྭ་ཚང་ཚང་མའི་ནང་ལ་ཡ་ད་སློབ་གྲྭ་ཡོད་པ་ནང་བཞིན་འདི་གང་ཚན་རིག་སྡེ་ཚན་ཡོད་རེད། བྱས་ཙང་ཚན་རིག་སྡེ་ཚན་འདི་བཙུགས་དགོས་ཡ་གི་དམིགས་ཡུལ་རེད། ད་ག་ནང་བཞིན་ལོ་རྟག་པར་རེད་འདུག་སེ་ཨ་མི་རི་ཀའི་གཙུག་ལག་སློབ་གྲྭ་འདི་འདྲའི་ནང་ལ་ཡ་སྐུ་ཞབས་འགའ་ཤས་འགའ་ཤས་འདུག་སྦྱང་བརྩོན་ལས་བཏང་གནང་གི་འདུག་དེ་གས་དེ་གི་ཕན་ཐོགས་དང་དགེ་མཚན་ག་རེ་ཡོང་གི་འདུག་ལགས། ལགས། ད་འདི་ད་དང་པོ་ཐོག་མར་ད་ཚན་རིག་ད་ཅིག་ག་ལབ་དགོས་རེད། བསླབ་པ་སློབ་གཉེར་གནང་ཡ་ལབ་དགོས་རེད། སྦྱང་ཡ་འདི་གཙོ་བོ་དང་པོ་ནི་ད་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་གཞིར་བཟུང་བྱས་ད་འདི་སྦྱང་དགོས་པའི་གཙོ་བོ་འདི་ད་ང་ཚོ་རང་ཚོ་གི་སྲོལ་རྒྱུན་གྱི་ད་ནང་ཆོས་ཀྱི་ལྟ་གྲུབ་ལ་སོགས་པ་ག་རེ་གཞི་རྩ་ཡག་པོ་ཡོད་པའི་སྟེང་དུ་ཨ་ནི་འདི་སྒང་ལ་དེང་དུས་ཀྱི་ཚན་རིག་གི་ད་འདི་ཤེས་ཡོན་ཚོ་གང་ལ་གང་འཚམ་ཤེས་པ་ཡིན་ན་ཨ་ནི་ད་ཕར་ཚུར་གོ་བསྡུར་བྱེད་ལ་སོགས་པ་ད་ཚན་རིག་པ་མཉམ་དུ་ད་ང་ཚོ་ནང་ཆོས་ཀྱི་ཐོག་ནས་ད་བགྲོ་གླེང་ག་རེ་ཐོག་ལ་ན་ཅིག་བྱེད་ཐུབ་ཡ་གི་གཙོ་བོ་ད་དགོངས་གཞི་འདི་འདྲའི་གཞིར་བཟུང་གི་ཐོག་ནས་ད་འདུག་ད་ཚན་རིག་སྦྱང་ཡ་འདུག་འགོ་བཙུགས་པ་རེད་ལགས། ད་འདི་དང་ད་ཁྱེད་རང་གསུངས་པ་ནང་བཞིན་རེད། ད་དགོན་སྡེ་ཁག་ནས་ད་གྲྭ་ཚང་དྲུག་རེད། ཨ་ནི་འདི་མ་ཡིན་པ་ཆོས་བརྒྱུད་ཁག་ནས་ཕྱིན་ད་ཕྱི་རྒྱལ་ལ་དེ་ཚན་རིག་སྦྱང་ཡ་འདི་ད་བཙུགས་ནས་ལོ་འགའ་རོགས་འགྲོ་གི་རེད་ལགས། ད་ལྟའི་ཆ་ལ་ཡིན་ན་ད་རིམ་པ་བཞི་པ་འདུག་འགྲོ་བཞིན་པ་རེད། སྦྱངས་ཚར་བ་ད་ཚུར་ཕེབས་བྱས་ནས་གྲྭ་ཚང་སོ་སོ་གི་ཚན་རིག་སྡེ་ཚན་ལ་ད་ཕྱག་ལས་གནང་ཡ་ཡིན་ན་འགན་འཁྱེར་ན་རེད། ཡང་སློབ་ཁྲིད་བྱས་ན་སོགས་པ་ད་དེ་འདྲའི་དེ་འདྲ་ད་ཕྱི་ལ་བྱེད་བཞིན་པ་རེད། འདི་གི་དམིགས་བསལ་གྱི་ཕ་གིར་སྦྱངས་པ་དེ་ད་ཕན་ཐོགས་ག་རེ་ཡོད་ན་ཕ་གིར་ད་ཕྱི་རྒྱལ་གྱི་སློབ་ཁྲིད་བྱེད་སྟངས་ཡིན་ན་རེད། ཨ་ནི་ཡང་ཅིག་འཛིན་སྐྱོང་བྱེད་སྟངས་རེད། ད་ཉམས་ཞིབ་བྱེད་སྟངས་ལ་སོགས་པ་དེ་ཚོ་ད་ཕ་ནས་སྦྱངས་པ་དེ་ད་དེ་ལ་ད་ག་ལག་ལེན་གང་ཐུབ་བཏང་ཡ་འདི་ཕན་ཐོགས་ཆེན་པོ་འདུག་བསམ་ཞུ་ཡིན། ཨ་ནི་སྐུ་ཞབས་འདུག་སེ་ཉམས་ཞིབ་གནང་དུས་ཙ་ནས་ག་རེ་ཞུ་དགོས་རེད། ད་མི་སུ་ཡིན་ནའི་འགྲིག་གི་ཡོད་རེད། ཡང་ཅིག་ཉམས་ཞིབ་གནང་སྟངས་མ་འདྲ་རེ་ཞིག་འདུག་གས། ཉམས་ཞིབ་ཀྱི་འགྲོ་སྟངས་འདྲ་བོ་བྱས་ན་ནི་ང་ཚོ་འདི་ཐུགས་དམ་གྱི་ཉམས་ཞིབ་འདི་མི་ཚང་མ་ལ་བྱེད་ཡ་མི་འདུག་ལགས། ད་གཙོ་བོ་ག་ལབ་ན་མི་དེ་རྒྱུན་དུ་ནས་སྤྱིར་བཏང་གཟུགས་པོ་བདེ་ཐང་ཡིན་པ་བྱས། ཨ་ནི་ན་ཚ་ལ་སོགས་པ་ཡིན་ན་ཡང་དེ་དཔེར་ན་དྲན་པ་ཉམས་མེད་ཀྱི་དཔེར་ན་ཁོ་ཚོ་གི་འདི་ཨལ་ཛའི་མར་ལབ་ད་འདི་ན་ཚ་འདི་འདྲ་དང་། ཨ་ནི་པར་ཀིན་སོན་ལབ་ཌི་ཟིས་འདི་འདྲ་དང་། ད་ཅིག་རྩ་དཀར་གྱི་ན་ཚ་འདྲ་བོ་དང་། ཡང་གཟའ་ཕོ་བའི་ན་ཚ་སོགས་པ་དེ་ཚོའི་རིགས་མ་ཡིན་པ་དེ་རེད་གོ་འདུག་འདི་སྒང་ལ་ཨ་ནི་ཉམས་ལེན་ག་རེ་བྱེད་ཀྱི་ཡོད་མེད། དཔེར་ན་ཉམས་ལེན་བྱེད་ཀྱི་ཡོད་ན་ཉམས་ལེན་རིགས་ག་ནས་ག་འདྲ་བྱེད་ཀྱི་ཡོད་མེད་དང་། དཔེར་ན་སྙིང་རྗེ་སྒོམ་གྱི་ཡོད་དང་། ཡང་སྟོང་པ་ཉིད་སྒོམ་གྱི་ཡོད་དང་། དེ་ཚོ་གི་རིགས་དེ་ཚོ་སྔོན་ལ་འདི་ཐོ་དེ་ཚང་མ་ང་ཚོས་སྔོན་ནས་གླེང་དགོས་འདུག་ཁ་སང་ཁོང་ཚོ་གསུང་ཡ་ག་ལབ་ན། བྱུང་ན་ཁྱེད་རང་ཚོ་གི་དགེ་འདུན་པ་ལོ་65་ཡར་བརྒལ་མཁན་ཚང་མ་ལ་འདི་ཐོ་དེ་སྔོན་ལ་གླེང་བྱས་ནས་ཁོ་རང་ཚོ་ལ་ཕར་ཚུར་ག་རེ་ག་རེ་དྲི་བ་འདི་སྔོན་དུ་དྲི་བ་དེ་གང་ག་སྔོན་སླེབས་ཟིན་ན་ང་ཚོ་གི་ད་འདི་ཁོ་ཚོ་གི་འདི་རེ་ཀོཌ་འགྲོ་དེ་ཡང་འདི་ག་རང་ལ་འདི་ཡང་ཚང་ན་རྗེས་མ་གལ་སྲིད་གང་ཟག་འདི་ཚོ་ཐུགས་དམ་ཞུ་བ་སོགས་བྱུང་ན་ཨ་ནི་དུས་ཚོད་ཙམ་པ་ལ་ནི་འགྱུར་བ་ག་རེ་འགྲོ་གི་མེད། སྔོན་མ་ཁོ་རང་གི་ད་དེ་ཚོ་དྲི་བ་ག་རེ་ག་རེ་ཡོད་འོ་འདི་འདྲ་ཞིག་གནད་འགག་ཡོད་ས་རེད་ལགས། དེ་ལ་ཁོ་ཚོ་གི་རིམ་པ་འདྲ་བོ་དེ་གསུམ་འདྲ་བོ་བཞག་གི་འདུག་ད་ཕྱི་ཁ་ལ་ཁ་ལ་གཅིག་བྱས། ཨ་ནི་འདི་དངོས་སུ་རྒྱུན་གྱི་ཉམས་ལེན་བྱེད་སྟངས་བྱས། ཕྱི་ཚར་བའི་རྗེས་ལ་ཡང་ག་འདྲ་རྒྱུན་ཡོད་མེད་དང་འདིའི་ཐོག་ནས་རིམ་པ་འདྲ་བོ་དེ་འགྲོ་སྟངས་འདྲ་བོ་གསུམ་འདུག་ལགས། ཨ་ནི་ཅིག་འཕྲུལ་ཆས་བེད་སྤྱོད་བཏང་སྟངས་ལ་ཁྱད་པར་རེ་ཞིག་འདུག་པས། ཨ་ནི་ད་འཕྲུལ་ཆས་ནང་བེད་སྤྱོད་བྱེད་སྟངས་འདི་ད་གཙོ་བོ་ཁོང་ཚོ་གི་འདི་ད་དེང་དུས་ཀྱི་འདི་ཚོ་སུ་ཡིན་ཞུ་བ་ན་ECG་ལ་འཕྲུལ་ཆས་ཤིག་འདུག་གཙོ་བོ་འདིའི་ཐོག་ནས་བྱེད་ཀྱི་ཞེ་ད་འདི་ཡིན་ན་ཁོ་ཚོ་གི་གློག་སྒུལ་ཁག་ཅིག་གི་ང་ཚོ་ད་གཙོ་བོ་ཀླད་པའི་གི་ཕྱོགས་ལ་ཀ་པ་ལི་སྒང་འདྲ་བ་ལ་ཁག་གཙོ་བོ་འདུག་ཨ་ནི་ཁག་ཅིག་ང་ཚོ་ད་དེ་ཡང་བྱང་ཁོག་དང་འདྲ་བ་ལ་གཙོ་བོ་དེ་ཚོ་ག་ལ་ན་ཨ་ནི་དབུགས་ཀྱི་རྒྱུ་བ་དེ་ཧ་གོ་ཡ་གཅིག་བྱས། ཨ་ནི་ཕུང་ད་གཟུགས་པོ་གི་དྲོད་ཚད་ཧ་གོ་ཡ་བྱས། ཨ་ནི་ད་གཙོ་བོ་ཀླད་པ་སྒང་ལ་ད་ཀ་པ་ལི་སྒང་ལ་ག་དུས་ཡོད་ཚེ་ད་དེ་ཡི་བྱེད་ལས་ག་འདྲ་ག་འདྲ་ཞུ་གི་དཔེར་ན་ཐུགས་དམ་ཞུ་བའི་ཁ་ཐུག་དེ་ལ་ཐུགས་དམ་དངོས་གནས་ཞུ་བ་ན་འདི་གི་ད་དཔེར་ན་བརྡ་འདྲ་བོ་ག་རེ་ག་རེ་སླེབས་ཡོད་མེད་དེ་ཁོ་ཚོ་གི་འཕྲུལ་ཆས་ཐོག་ནས་ཁོ་ཚོ་གི་ད་དེ་བསླབ་སྟངས་དང་དེ་འདྲའི་ཐོག་ནས་ཧ་གོ་ད་དེ་ལ་དཔེར་ན་ཁོ་ཚོ་གི་ད་ཞིབ་འཇུག་བྱས་བྱས་རང་རྒྱུད་ཀྱི་མི་དཀྱུས་མ་གི་གྲོངས་མཁན་དང་ད་ཐུགས་དམ་ཞུ་མཁན་བར་ལ་ཁྱད་པར་ག་འདྲ་ག་འདྲ་ཡོད་མེད་དེ་ཁོ་ཚོ་གི་ད་འཕྲུལ་ཆས་ཀྱི་ཐོག་ནས་ཁོ་ཚོ་གི་སྡོམ་འདྲ་བོ་རྒྱབ་ཡོད་འདྲ་ལགས། སྔོན་མ་ཅིག་དང་ཁོང་ཐུགས་དམ་གྱི་ཉམས་ཞིབ་དེ་གང་ལ་གང་འཚམ་གནང་ཤག་ཁོང་ཚོ་གི་གནང་བ་དེ་སྐབས་ལ་ཡིན་ན་ཡང་གཙོ་བོ་ད་ག་ལ་ཞེ་དྲག་ཆ་ག་རེ་ན་ཐུགས་དམ་ཞུ་བ་གང་ཞིག་ལ་ཁོང་ཚོ་ལ་གནས་ཚུལ་རག་དུས་ཙམ་པ་ལ་དགའ་རོགས་ཕྱི་དྲགས་པའི་ཅིག་ཡོད་ལ། དཔེར་ན་ཉི་མ་བདུན་ཞིག་འདྲ་བོ་ཕྱིན་པ་དང་ཉི་མ་བརྒྱད་འདྲ་བོ་ཕྱིན་ཙམ་པ་ལ་ཨ་ནི་ཁོང་ཚོ་གི་ད་འདི་སྐབས་དུས་ཚོད་ཉམས་ཞིབ་ཟིན་ཙམ་པ་ལ་དེ་དུས་ཚོད་ཀྱི་རྐྱེན་པས་དེ་དུས་ཚོད་རྗེས་ལུས་ཐེབས་པ་སོགས་དུས་ཀྱི་དཀའ་ངལ་འདྲ་མང་པོ་བྱུང་ཤག་ གདན་ས་ཁག་ལ་འདི་ད་འདི་ཚན་རིག་སྡེ་ཚན་ད་ང་ཚོ་གི་འདི་ཉམས་ཞིབ་ལྷན་ཚོགས་འཛུལ་ཞུགས་ལྷན་ཚོགས་བྱས་པ་ཡིན་ཙང་ད་འདི་བ་ལ་གནས་ཚུལ་གོ་བ་ན་ལམ་སང་ད་ང་ཚོ་ག་ཚོད་གོ་ནས་ཉི་མ་གཅིག་ལ་མ་འགྱངས་པར་གནས་ཚུལ་འདི་གོ་དུས་ཙམ་པ་ལ་ཨ་ནི་ཉམས་ཞིབ་དེ་རྗེས་མ་བྱེད་དུས་ཙམ་པ་ལ་འདི་ཉམས་ཞིབ་དེ་གཏིང་ཟབ་པ་དང་ཡག་པོ་ཧ་གོ་ཡས་ཀྱི་ད་འདི་དགེ་མཚན་ཆེན་པོ་ཡོད་རེད་ཁོ་རང་ད་གསུང་གི་འདུག་ལོ་ལགས་སེ། སེ་ར་སྨད་ཀྱི་ཚན་རིག་སྡེ་ཚན་གྱི་འགན་འཛིན་དགེ་བཤེས་བསྟན་འཛིན་སྟོབས་ལྡན་ལགས། ང་ཚོ་ལ་ཡ་འདུག་སེ་ད་ལྟ་ཐུགས་དམ་ཞུ་སྟངས་ཐོག་ལ་ཡ་ཉམས་ཞིབ་ལས་འཆར་དབུ་འཛུགས་གནང་བ་འདིའི་ཐོག་ལ་བཀའ་མོལ་གནང་བར་བཀའ་དྲིན་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། ཨ་མི་རི་ཀའི་མཁའ་དབྱིངས་ལྟེ་གནས་ཁང་ནཱ་སས་སྤྱི་ལོ་2011ནང་ཇོ་ནོ་ཞེས་པའི་གློག་ཀླད་གློག་གིས་གྲུབ་པའི་མི་མེད་གནམ་གྲུ་ཞིག་གཟའ་སྐར་ཕུར་བུའི་སྟེང་བཏང་ཡོད་པ་དེས་ད་བར་སྔར་མཐོང་ཐོས་བྱུང་མ་མྱོང་བའི་ཤེས་བྱ་མཁོ་སྒྲུབ་བྱས་ཡོད་པའི་སྐོར། བཀྲ་ཤིས་དབང་ཕྱུག་ལགས་ཀྱིས་གསར་འགྱུར་བརྒྱུད་ལམ་ཁག་ལ་བཏོན་པའི་གནས་ཚུལ་ཁག་ཅིག་ཕྱོགས་སྒྲིག་གནང་བ་ཞིག་རེད། ཨ་མི་རི་ཀའི་མཁའ་དབྱིངས་བསྟི་གནས་ཁང་ནཱ་སས་ཕྱི་ལོ་2011ཟླ་བ་8པའི་ཚེས་5འི་ཉིན་ཇུ་ནོ་ཞེས་པའི་གློག་ཀླད་ཀྱིས་གྲུབ་པའི་མི་མེད་གནམ་གྲུ་ཞིག་གཟའ་སྐར་ཕུར་བུ་ཇུ་པི་ཊར་ཐད་བཏང་ཡོད་པ་དང་། དེ་སྔ་ལོ་ཕྱི་ལོ་2016ཟླ་བ་7པའི་ནང་གཟའ་སྐར་ཕུར་བུའི་བར་སྣང་ནང་འབྱོར་ཡོད་པ་དང་། ཇུ་པི་ཊར་ནས་རྒྱང་ཚད་ཀི་ལོ་མི་ཊར་3500ཙམ་གྱི་སྟེང་ད་ལྟ་ཡང་འཕུར་ཏེ་བསྡད་ཡོད་པ་རེད། ཇུ་ནོས་ནཱ་སར་ད་བར་སྔར་མཐོང་ཐོས་མེད་པའི་གནས་ཚུལ་མང་དག་ཞིག་གཏོང་དང་གཏོང་མུས་ཡིན་པ་རེད། ཇུ་ནོའི་ལས་གཞིའི་དམིགས་ཡུལ་གཙོ་བོ་དེ་ནི་ཇུ་པི་ཊར་གྱི་བར་སྣང་ཐད་ཁབ་ལེན་གྱི་ཤུགས་ཚད་འམ་Magnetic Field་དང་། དེ་བཞིན་སའི་འཐེན་ཤུགས་Gravitational Force་ཤུགས་ཚད་ཇི་ཙམ་ཡོད་མེད་དང་། དེ་ནི་ཇུ་པི་ཊར་དེ་བཞིན་ཐོག་མ་གང་འདྲ་བྱས་ནས་བྱུང་ཡོད་པ་དང་། དེ་ཕྱིས་སུ་འགྱུར་ལྡོག་ཇི་ཙམ་ཕྱིན་ཡོད་མེད་སོགས་ཀྱི་ཐད་ལ་གནས་ཚུལ་མཁོ་སྒྲུབ་བྱེད་པའི་ལས་གཞི་ཞིག་ཡིན་པ་རེད། ཉེ་ཆར་གསར་དུ་འབྱོར་བའི་གནས་ཚུལ་ཁག་ལག་སོན་བྱུང་ཡོད་པ་ལས། གཙོ་ཆེ་ཤོས་ནི་ཇུ་པི་ཊར་གྱི་བྱང་སྣེ་North Pole་གྱི་སྟེང་རླུང་འཚུབ་ཧ་ཅང་ཆེན་པོ་རྒྱག་གི་ཡོད་པ་དང་། ཉེ་ཆར་ཕྱི་ཟླ་4པའི་ཚེས་11ཉིན་གྲོང་ཁྱེར་ཝི་ཡེ་ན་ནང་རྟེན་གཞི་བྱས་པའི་European Geosciences Union General Assembly་ཞེས་པ་དེར་ཇུ་ནོ་ནས་བཏང་བའི་གློག་ཀླད་ཀྱི་གནས་ཚུལ་རྣམས་ནས་གྲུབ་པའི་བརྙན་པར་ཁག་ཅིག་ཀྱང་གཟིགས་འབུལ་ཞུས་འདུག་བརྙན་པར་དེའི་ནང་ཇུ་པི་ཊར་གྱི་བར་སྣང་མཐོ་ཚད་ཀི་ལོ་མི་ཊར་3000ནང་ཚུད་ཀྱི་བར་སྣང་གི་རིམ་པ་འདྲ་མིན་རྣམས་རྒྱུ་སྐར་དེའི་སྟེང་སྐོར་ར་མྱུར་ཚད་འདྲ་མིན་གྱིས་རྒྱག་གི་ཡོད་པ་ཤེས་རྟོགས་བྱུང་འདུག་དེ་ཙམ་མ་ཟད། ཇུ་པི་ཊར་ཁབ་ལེན་གྱི་ཤུགས་ཚད་དེ་བཞིན་ཧ་ཅང་གི་ཆེན་པོ་ཞིག་ཡོད་སྟབས། བར་སྣང་ན་ཡོད་པའི་ཡང་རླུང་ཧའི་ཌྲོ་ཇན་དང་ཧི་ལི་ཡམ་གཉིས་ཡང་རྒྱུ་སྐར་སྟེང་མྱུར་ཚད་གཅིག་ལ་སྐོར་ར་རྒྱག་གི་ཡོད་པ་ཤེས་འདུག་ཚན་རིག་པ་ཚོས་ཤེས་རྟོགས་བྱུང་བ་གཞན་ནི། ཇུ་པི་ཊར་སྟེང་ཁབ་ལེན་གྱི་ཤུགས་ཚད་Magnetic Field་དེ་ཡང་རྒྱུ་སྐར་གྱི་རང་འཁོར་ལ་བརྟེན་ནས་བྱུང་ཡོད་པ་ཞིག་ཡིན་ཚུལ་དང་། ཇུ་པི་ཊར་གྱི་ས་ཁུལ་མི་འདྲ་བར་ཁབ་ལེན་གྱི་ཤུགས་ཚད་དེ་ཡང་མི་འདྲ་བ་ཡོད་པ་རེད་འདུག་ལྷག་པར་དུ་བྱང་སྣེ་དང་ལྷོ་སྣེ་North Pole་དང་South Pole་གཉིས་ཀྱི་བར་ལ་ཡང་ཁབ་ལེན་གྱི་ཤུགས་ཚད་དེ་མི་འདྲ་བ་ཡོད་པ་རེད་འདུག་ཉེ་ཆར་གྲོང་ཁྱེར་ཝི་ཡེ་ན་ནང་སྤྱན་འབུལ་ཞུས་པའི་བརྙན་པར་དེ་ནི་མི་མེད་པའི་གློག་ཀླད་ཀྱིས་གྲུབ་པའི་ཇུ་ནོས་ཇུ་པི་ཊར་སྟེང་སྐོར་ར་ཐེངས་བཞི་པ་རྒྱག་པའི་སྐབས་དེར་བཏང་བའི་གནས་ཚུལ་ཞིག་རེད་འདུག་མྱུར་དུ་ཇུ་ནོ་དེ་བཞིན་ཇུ་པི་ཊར་སྟེང་སྐོར་ར་ཐེངས་12པ་དེ་ཕྱི་ཟླ་12པའི་ཚེས་24ཉིན་རྒྱག་རྒྱུ་ཡིན་པ་རེད་འདུག་རྒྱུ་སྐར་ཇུ་པི་ཊར་དེ་ནི་ང་ཚོའི་ཉི་མའི་ཁྱིམ་རྒྱུད་ནང་རྒྱུ་སྐར་དགུ་ཡོད་པའི་ནང་ནས་གཟུགས་ཚད་ཆེ་ཤོས་དེ་ཆགས་ཀྱི་ཡོད་པ་དང་། དེ་ནི་ཉི་མ་ནས་བརྩིས་པའི་རྒྱུ་སྐར་ལྔ་པ་དེ་ཡིན་པ་རེད། ང་ཚོའི་ཉི་མའི་ཁྱིམ་རྒྱུད་དེ་བཞིན་མི་ལོ་ཐེར་འབུམ་བཞི་དང་ཕྱེད་ཀ་ཙམ་གྱི་སྔོན་ལ་ཆགས་པའི་སྐབས་དེར། ཇུ་པི་ཊར་རང་ཉིད་ཀྱི་ཉེ་འཁོར་དུ་ཡོད་པའི་རྡུལ་ཕྲན་རྣམས་རང་ངོས་ནས་འཐེན་ཏེ་ཕྱིས་སུ་གཟུགས་ཚད་ཆེ་བའི་རྒྱུ་སྐར་ཞིག་ཏུ་གྱུར་ཡོད་པ་རེད། རྒྱུ་སྐར་འདི་གྲུབ་པའི་བརྩམས་གཞི་གཙོ་བོ་ནི་ཧའི་ཌྲོ་ཇན་དང་ཧི་ལི་ཡམ་གཉིས་ཡིན་པ་རེད། ང་ཚོ་འཛམ་གླིང་སྟེང་ཆུའི་རྒྱ་མཚོ་ཆགས་ཡོད་པ་བཞིན། ཇུ་པི་ཊར་སྟེང་ལ་ཡང་ཧའི་ཌྲོ་ཇན་གྱིས་གྲུབ་པའི་རྒྱ་མཚོ་ཧ་ཅང་ཆེན་པོ་ཡོད་པ་རེད། ང་ཚོའི་ས་གོ་ལ་འཛམ་གླིང་འདིར་གཟུགས་སྐར་གཅིག་ལས་མེད་པ་དེ་ནི་ཟླ་བ་ཡིན་པ་དང་། དེ་བཞིན་དུ་ཇུ་པི་ཊར་སྟེང་གཟུགས་སྐར་མང་མཐར་69ཡོད་པ་རེད་འདུག་ང་ཚོའི་ཚན་རིག་པ་ཚོས་ཇུ་པི་ཊར་སྟེང་ཉམས་ཞིབ་བྱས་པ་ད་བར་མི་མེད་གནམ་གྲུ་ཐེངས་ཁ་ཤས་བཏང་ཟིན་ཡོད་ན་ཡང་། ཕྱི་ལོ་2011ལོར་བཏང་བའི་ཇུ་ནོ་དེ་ནི་ཚད་མཐོ་ཤོས་ཀྱིས་གྲུབ་པའི་ལས་གཞི་ཞིག་ཡིན་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཤམ་ལ་ནོར་བུ་བསམ་འཕེལ་ལགས་ཀྱིས་ཨེ་ཤ་ཡ་ཁུལ་གྱི་གནས་ཚུལ་ཁག་ཅིག་བསྐྱར་དུ་ཞུ་གནང་གི་རེད། མེན་མཱར་གཞུང་གིས་རོ་ཧིན་ཇཱ་ཁ་ཆེ་མི་རིགས་སྐྱབས་བཅོལ་བའི་ཁྱིམ་ཚང་ཚོ་ཁག་དང་པོ་དེ་རྒྱལ་ཁབ་ཏུ་ཕྱིར་ལོག་བྱས་ཡོད་ལུགས་ཀྱི་གསལ་བསྒྲགས་བྱས་ཡོད་ཀྱང་། འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་རང་ཡུལ་དུ་ཕྱིར་ལོག་བྱེད་མཁན་རོ་ཧིན་ཇཱ་སྐྱབས་བཅོལ་བ་དེ་དག་གི་བདེ་འཇགས་ཀྱི་གནད་དོན་དེ་ཐག་གཅོད་བྱེད་ཐུབ་མེད་པར་བརྟེན། མེན་མཱར་གཞུང་གི་ཁྱབ་བསྒྲགས་ཀྱི་ཐབས་རྩལ་ལྟ་བུ་ཞིག་རེད་ཅེས་སྐྱོན་བརྗོད་བྱས་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐྱབས་བཅོལ་བའི་སྒྲིག་འཛུགས་ཀྱིས་མེན་མཱར་གྱི་ནང་ལ་ད་ལྟའི་གནས་སྟངས་འདི་ནི་རོ་ཧིན་ཇཱ་སྐྱབས་བཅོལ་བ་རྣམས་བདེ་འཇགས་དང་བརྩི་མཐོང་། དེ་བཞིན་རྒྱུན་སྲིང་གནས་ཡུལ་བཅས་ཀྱི་ཆེད་དུ་ཆ་རྐྱེན་བཟང་པོ་ཡོད་པ་ཞིག་མ་རེད་ཅེས་དང་། དེ་འདྲའི་ཁོར་ཡུག་གནས་སྟངས་བཟང་པོ་ཞིག་བསྐྲུན་རྒྱུའི་འགན་འཁུར་ཆ་ཚང་མེན་མཱར་སྲིད་གཞུང་གི་ཐོག་ལ་ཡོད་རེད་ཅེས་གསུངས་ཡོད་པ་རེད། མེན་མཱར་སྲིད་གཞུང་གིས་གསལ་བསྒྲགས་ཤིག་གནང་བ་དེའི་ནང་འཁོད་དོན་བྱས་ན། རོ་ཧིན་ཇཱ་ཁ་ཆེ་མི་རིགས་ཁྱིམ་ཚང་ལྔ་རང་ཡུལ་དུ་ཕྱིར་ལོག་བྱེད་རྒྱུའི་གཞུང་འབྲེལ་གྱི་བརྒྱུད་རིམ་ལས་དོན་དེ་དག་མཇུག་བསྡོམས་བྱས་པའི་རྗེས་ལ། ད་ལྟ་མེན་མར་དང་བང་ལ་དེཤ་ཡུལ་གཉིས་ཀྱི་ས་མཚམས་ཀྱི་ཉེ་འགྲམ་གྲོང་རྡལ་མོང་དཱ་གི་ནང་ལ་གནས་སྐབས་རིང་ལ་སོ་སོའི་གཉེན་སྤུན་གྱི་མཉམ་དུ་གནས་སྡོད་བྱེད་བཞིན་པ་རེད། མེན་མར་གཞུང་གིས་གསལ་བསྒྲགས་འདིའི་ནང་ལ་ཕྱིར་ལོག་བྱེད་མཁན་ཁྱིམ་ཚང་དེ་དག་ལ་རྒྱལ་ཁོངས་ཀྱི་ལག་འཁྱེར་ཞིག་གནང་ཡོད་པ་འཁོད་ཡོད་ཀྱང་། ལག་འཁྱེར་དེའི་ནང་ལ་ཁོང་ཚོ་མེན་མར་གྱི་སྤྱི་འབངས་མི་སེར་ཡིན་པའི་ངོས་འཛིན་མེད་པ་རེད། མེན་མར་གྱི་ཡུལ་ནང་ལ་ལོ་ངོ་བཅུ་ཕྲག་མང་པོའི་རིང་ལ་སྡུག་སྦྱོང་མནར་གཅོད་དང་དབྱེ་འབྱེད་ཀྱི་དཀའ་སྡུག་འཕྲད་པའི་རོ་ཧིན་ཇཱ་ཁ་ཆེ་མི་རིགས་ཀྱི་འགོ་ཁྲིད་ཚོས་རོ་ཧིན་ཇཱ་མི་རིགས་ཚོ་ལ་སྤྱི་འབངས་མི་སེར་གྱི་ཐོབ་ཐང་ཆ་ཚང་དགོས་པའི་རྩོད་ལེན་བྱེད་ཀྱི་ཡོད་པ་དང་། ད་རེས་གཞུང་གིས་གནང་པའི་ངོས་འཛིན་ལག་འཁྱེར་དེ་ལ་ཁོ་ཚོས་ངོས་ལེན་བྱེད་ཀྱི་མེད་པ་རེད། སྔ་ལོ་མེན་མར་གྱི་བྱང་ཕྱོགས་མངའ་སྡེ་ར་ཁིན་གྱི་ནང་ལ་རོ་ཧིན་ཇཱ་ཁ་ཆེ་མི་རིགས་དྲག་འཐབ་པ་ཚོས་གཞུང་གི་བདེ་སྲུང་དཔུང་སྡེའི་ཐོག་ལ་དྲག་རྒོལ་བྱས་པའི་རྐྱེན་གྱིས། མེན་མར་གཞུང་གིས་དྲག་གནོན་ཚབས་ཆེ་བྱས་པའི་མཇུག་འབྲས་སུ་རོ་ཧིན་ཇཱ་ཁ་ཆེ་མི་རིགས་འབུམ་བདུན་ལྷག་ཙམ་ཞིག་ཉེ་འགྲམ་བང་ལ་དེཤ་ཡུལ་གྱི་ནང་ལ་བཙན་བྱོལ་དུ་ཕྱིན་ཏེ། ད་ལྟ་སྐྱབས་བཅོལ་བའི་སྡོད་སྒར་ཁག་ཏུ་གནས་སྡོད་བྱེད་བཞིན་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཤམ་ལ་ད་ལྟ་ང་ཚོས་རྒྱང་སྲིང་ཞུ་བཞིན་ཡོད་པའི་ལས་རིམ་ཁག་སྙན་སྒྲོན་ཞུ་རྒྱུར། རྒྱ་གར་གྱིས་བལ་ཡུལ་བརྒྱུད་པའི་ཐོག་ནས་རྒྱ་ནག་གི་ཉེན་ཚབས་ལ་དོགས་ཟོན་བྱེད་དགོས་པ་ཞིག་དང་། རྒྱ་ནག་གི་སིམ་འཛུལ་ལ་རྒྱ་གར་གྱིས་སྣང་མེད་བཏང་པ་ཡིན་ན། རྒྱ་གར་རང་ཉིད་ཀྱི་ཉེན་ཁ་ཞིག་ཏུ་ཡང་འགྱུར་རྒྱུ་ཡིན་པ། རྒྱ་གར་ལྷོ་ཕྱོགས་སུ་ཡོད་པའི་བོད་ཀྱི་དགོན་སྡེ་ཁག་གི་ཚན་རིག་སྡེ་ཚན་ཁག་དང་། ཨ་མི་རི་ཀའི་མཐོ་རིམ་གཙུག་ལག་སློབ་གྲྭས་ཐུགས་དམ་ཞུ་སྐབས་ཀླད་པའི་བྱེད་ལས་ལ་ཉམས་ཞིབ་བྱེད་ཀྱི་ཡོད་པ། ཨ་རིའི་མཁའ་འགྲུལ་ལས་ཁང་ནཱ་ས་ཡིས་ཇུ་ནོ་ཞེས་པའི་ལས་འཆར་དེས་ད་བར་གྲུབ་འབྲས་ཇི་བྱུང་གི་སྐོར་རྒྱང་སྲིང་དང་། དེ་བཞིན་ང་ཚོའི་བདུན་རེའི་བགྲོ་གླེང་ལྷན་ཚོགས་ལས་རིམ་བཅས་རྒྱང་སྲིང་ཞུ་གི་ཡོད། གཤམ་ལ་ཀུན་བཟང་རིག་འཛིན་ལགས་ཀྱིས་གཙོ་སྐྱོང་གནང་བའི་བདུན་རེའི་བགྲོ་གླེང་ལྷན་ཚོགས་ལས་རིམ་གསན་གྱི་རེད། དེང་སྐབས་འཆི་མེད་རྡོ་རྗེ་ལགས་དང་ཁོང་གི་ལས་རོགས་རྒྱ་གར་བ་ཁག་ཅིག་གིས་རྒྱ་གར་རྒྱ་ཁྱབ་ཡོངས་ཀྱི་ནང་ལ་Addiction Free India་ཞེས་པ་བཟི་སྨན་དང་ཆང་རག་གི་ལངས་མི་ཤོར་བར་སྔོན་འགོག་བྱ་རྒྱུའི་གོ་རྟོགས་ཀྱི་ལས་འགུལ་ད་རྒྱ་ཆེན་པོ་ཅིག་སྤེལ་གྱི་འདུག་ལས་འགུལ་དེ་རྒྱ་གར་ནང་གི་བོད་པའི་སློབ་གྲྭ་ཁག་དང་མཐོ་རིམ་སློབ་གཉེར་ཁང་མང་ཆེ་བའི་ནང་ལ་སྤེལ་བཞིན་ཡོད་པ་དང་། ད་ད་ལྟ་ཕན་བཞུགས་སྒར་རྡ་རམ་ས་ལ་ཁུལ་གྱི་སློབ་གྲྭ་མང་ཆེ་བའི་ནང་ལ་གོ་རྟོགས་ཀྱི་ལས་འགུལ་དེ་སྤེལ་གྲུབ་འདུག་བཞུགས་སྒར་ཁུལ་གྱི་སློབ་གྲྭ་ཁག་ནང་ལོགས་ལ་ད་ལས་འགུལ་དེ་སྤེལ་ནས་ཉི་མ་ཁ་ཤས་ཤིག་འགྲོ་གི་ཡོད་རེད། ད་རིང་གི་ལས་རིམ་འདི་ནང་ལོགས་ལ་ད་Addiction Free India་ཚོགས་པའི་འགན་འཛིན་འཆི་མེད་རྡོ་རྗེ་ལགས་དང་། དེ་ག་ནང་བཞིན་ཁོང་གི་ལས་རོགས་རྒྱ་གར་བ་གཉིས་ཀྱི་མཉམ་དུ་ལས་འགུལ་འདི་གི་ཕན་ནུས་འདྲ་ཅིག་ག་འདྲ་ཡོང་གི་ཡོད་མེད། ལས་འགུལ་འདིའི་ཐོག་ནས་གཅིག་གི་སྤྱི་ཚོགས་ཁྲོད་ལ་ད་ལྷག་པར་དུ་གཞོན་ན་གཞོན་ཚོ་གི་ཁྲོད་ལ་ད་གོ་རྟོགས་ཀྱི་ལས་འགུལ་ག་རེ་སྤེལ་ཐབས་བྱེད་ཀྱི་ཡོད་མེད་དེ་འདྲའི་ཐད་ལ་བཀའ་མོལ་ཞུ་གི་ཡིན། འཆི་མེད་རྡོ་རྗེ་ལགས། ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་ནས། ད་Addiction Free India་ཞེས་པའི་ལས་འགུལ་དེ་འགོ་བཙུགས་ནས་ཉི་མ་ཁ་ཤས་ཅིག་འགྲོ་གི་འདུག་ད་ལྟའི་ཆ་ལ་ལས་འགུལ་དེ་ག་འདྲ་འདྲ་ཅིག་འགྲོ་གི་འདུག་ག་འདྲ་འདྲ་ཅིག་ཡོང་གི་འདུག་ད་ད་ལྟ་ང་ཚོ་ལས་འགུལ་འདི་སྤེལ་ནས་ད་ཕལ་ཆེར་སྤྱི་ཟླ་3་པའི་གི་ཏ་རིག་21་ནས་ང་ཚོ་ད་ལྟ་རྒྱ་གར་རྒྱལ་ས་ཁག་བྱས། དེ་ནས་ད་སྤྱི་ཟླ་4་པའི་ཏ་རིག་4་ནས་དེ་ནས་ང་ཚོ་བོད་པའི་གི་སློབ་གྲྭ་ལ་འགོ་བཙུགས་པ་རེད། ད་ད་ལྟ་ཀི་སི་ཨ་པར་བྱས། ལོ་ཝར་བྱས། དེ་ནས་གོ་པལ་པུར་བྱས། དེ་ནས་ང་ཚོ་རྡ་རམ་ས་ལ་གངས་ཅན་སྐྱིད་གཤོངས་ཀྱི་སྨན་རྩིས་ཁང་བྱས། དེ་ནས་ད་ཁ་སང་རང་དུ་ང་ཚོ་ཌལ་ཧོ་སི། CSK ཌལ་ཧོ་སི་ཚར་སོང་། ད་ད་ལྟ་བར་དུ་ཅིག་ག་རེ་ཟེར་བ། ད་ལས་འགུལ་དེ་སྤེལ་ནས་ཅིག་གང་ཡིན་ན་ད་ལྟ་གཟུགས་པོ་འདྲ་ཅིག་མཐོང་སོང་། གང་ཡིན་ཟེར་ན་ངའི་མཉམ་དུ་ལ་ད་ལྟ་ང་རང་གི་སློབ་ཕྲུག་ལྔ་ཡོད་རེད། ཁོ་རང་ཚོ་གི་སྔོན་མ་ད་ལྟ་ངའི་ནང་བཞིན་ཅིག་ཆང་རག་དང་དེ་ནས་བཟི་སྨན་དང་ད་ཅིག་སྨན་རྫས་མང་པོ་ཅིག་ཟ་བྱས་མི་ཚེ་ནང་ད་དཀའ་ངལ་མང་པོ་འཕྲད་ཚར་རྒྱུ་དེ་འདྲ་རེད། ཡིན་ནའི་ད་ཁོ་རང་ཚོ་མར་ཐོན་བྱས་མཉམ་དུ་ལ་ད་ད་ལྟ་ངེད་ཀྱི་ཚོགས་པ་ནང་ཁོ་རང་ཚོ་འཛུལ་ཞུགས་བྱས། ཨ་ནི་དང་བླངས་བྱས་ནས་ད་ཁོ་རང་ཚོ་མཉམ་དུ་ལ་ཅིག་སྐོར་ར་རྒྱ་གར་རྒྱལ་ཡོངས་ལ་སྐོར་ར་རྒྱག་ཡ་གི་ཁོ་རང་ཚོ་དང་བླངས་ཀྱི་འདུག་སེ་འཛུལ་ཡོང་རྒྱུ་དེ་འདྲ་རེད། དེ་ཡིན་དུས་ག་ལ་ད་ཅིག་ང་གཅིག་པུ་ཅིག་མིན་པ་དེ་ནི་མཉམ་དུ་ལ་མི་མང་མི་ལྔ་ཙམ་མཉམ་དུ་འདུག་སེ་ཡོད་དུས་ག་ལ་མི་ལྔ་དྲུག་ཅིག་འདུག་སེ་རུབ་བརྒྱབ་ནས་མར་འདུག་སེ་ཅིག་ལས་ཀ་བྱེད་འོང་དུས་ག་ལ་འདི་ཟུར་ག་ཅིག་དང་ཕན་པ་ཅིག་ངས་ད་ལྟ་བར་དུ་མཐོང་སོང་། གུ་ད་རིང་ཚེ་ལ། ད་རྣམ་པ་ཚོ་གི་ལས་འགུལ་འདི་གི་ཐོག་ནས་Addiction Free India་ཞེས་པའི་ལས་འགུལ་འདིའི་ཐོག་ནས་བོད་པའི་གི་གཞོན་ནུ་ན་གཞོན་ཚོ་ལ་སློབ་གསོ་ལམ་སྟོན་གོ་རྟོགས་གཙོ་བོ་ག་རེ་སྤེལ་གྱི་ཡོད་རེད། ག་རེ་ཐད་ལ་རྣམ་པ་ཚོ་གི་ལས་འགུལ་སྤེལ་གྱི་ཡོད་རེད། ད་ལྟ་འདི་ལ་ང་ཚོ་གི་awareness་འདི་ལ་ཀེམ་པིང་འདི་ལ་ང་ཚོ་མཛད་རིམ་འདྲ་བོ་ཞིག་ང་ཚོ་བཞི་བཞག་ཡོད། ག་འདྲ་ཞིག་ན་དང་པོ་འདི་ལ་ང་རང་ཚོ་ད་སྒེར་གྱི་སོ་སོ་སོ་གི་མི་ཚེ་གི་ད་ཅིག་རུམ་ལབ་ཡོད་རེད་བ། དེ་EFS་ལབ་ཡོད་རེད། དེ་ཨིན་ཇི་གི་ཐོག་ད་འོ་འདི་མ་ཚང་མ་ལ་མ་བུ་ཚོ་ལ་ཤེར་བྱས་ཅིག་རེད། འཆི་མེད་ལགས། ད་སྒེར་གྱི་མི་ཚེ་ལོ་རྒྱུས་འགྲེལ་བཤད་རྒྱབ་ཡས་རེད་གསུང་དུས་ཙམ་པ་རྣམ་པ་ཚོ་ད་ལྟ་ལས་འགུལ་སྤེལ་མཁན་གྱི་མི་སྣ་ཚོ་གི་སོ་སོ་གི་རྒྱབ་ལྗོངས་ལོ་རྒྱུས་འགྲེལ་བཤད་རྒྱག་གི་ཡོད་རེད་བ། ཆ་ཚང་གི་སོ་སོ་གི་ད་ཅིག་མི་ཚེ་གི་ལོ་རྒྱུས་བྱས་རེད་བ། འདི་མ་འགྲེལ་བཤད་རྒྱག་ཡ་འདི་བྱས། དེ་ནི་སྐར་མ་10་རིང་ལ་ང་ཚོ་གི་ཅིག་བར་གསེང་ཅིག་བཞག་འོ། འདི་བར་གསེང་འདི་ག་ཅིག་རེད་ལབ་པ་ན་ད་འདི་གི་རྗེས་ལ་ཨ་ནི་དྲི་བ་དྲིས་ལན་ཡོད་དུས་ག་ལ་དེ་ནི་སྐར་མ་10་འདི་ཕྲུ་གུ་ཚོ་ཁོ་རང་ཚོ་ཕར་ཚུར་གྲོས་བསྡུར་བྱེད་ཡ་ཆེད་དུ་སྐར་མ་10་བྱས། དེའི་རྗེས་ལ་ཨ་ནི་ང་རང་ཚོ་ཅིག་ཕྲུ་གུ་ངོས་ནས་དྲི་བ་དྲིས་ལན་འདི་སྐར་མ་45་35་དེ་འདྲ་ཅིག་བཞག་གི་ཡོད། དེ་ནི་འདི་ཡི་རྗེས་ལ་ཨ་ནི་ང་ཚོ་གི་ཅིག་གློག་བརྙན་ཐུང་ཐུང་ཅིག་སྟོན་གྱི་ཡོད། གློག་བརྙན་འདི་ག་རེ་ལབ་པ་ན་ད་ཅིག་ཆང་རག་དང་དེ་ཚོ་གི་ད་མི་གི་ང་རང་ཚོ་གི་མི་གི་ད་ཅིག་ད་ལྟ་འདི་ནང་གཟུགས་པོ་དང་ཀླད་པ་དང་སྙིང་དང་འདི་ཚོ་ལ་ག་འདྲས་ག་འདྲས་གནོད་སྐྱེལ་གྱི་ཡོད་མེད་འདི་གི་རོབ་ཞིག་གློག་བརྙན་ཞིག་ཡོད་རེད། འདི་སྐར་མ་7་དང་སེ་ཀན་36་ཡོད་རེད། དེ་འདྲའི་འདྲ་བོ་ཅིག་སྐབས་དེ་ན་ང་ཚོ་མཛད་རིམ་འདི་འདུག་སྣ་ཁ་བཞི་ལ་བགོ་བཤའ་རྒྱག་བཞིན་ཡོད་དགོས་ཀྱི་རེད་མི་ལ། རྣམ་པ་ཚོ་གི་མི་ཚེ་ལོ་རྒྱུས་དང་འབྲེལ་ནས་ད་ཟབ་སྦྱོང་ལས་འགུལ་དེ་སྤེལ་གྱི་ཡོད་གསུངས་རེད། མི་ཚེ་ལོ་རྒྱུས་འགྲེལ་བཤད་བརྒྱབ་པའི་ཐོག་ནས་དེ་སྐོར་ལ་ང་བཀའ་འདྲི་མ་ཞུ་བའི་གོང་ལ་ངས་འདི་ཅིག་བཀའ་འདྲི་ཞུ་གི། རྣམ་པ་ཚོས་ད་ད་ལྟ་བར་དུ་ཁྱོན་བསྡོམས་པའི་གི་ཚོད་དཔག་འདྲ་བོ་ཅིག་གནང་བ་ཡིན་ན་སློབ་ཕྲུག་ག་ཚོད་ཙམ་ཅིག་ལ་ཅིག་གི་གོ་རྟོགས་ལས་འགུལ་དེ་སྤེལ་ཐུབ་དགོངས་ཀྱི་འདུག་གས། ད་རོབ་ཙམ་ཞིག་རྩིས་རྒྱག་པ་ཡིན་ན་སློབ་ཕྲུག་2500་ཅིག་ལ་ང་ཚོ་ད་ལྟ་སྐོར་ར་ཐེབས་སོང་གོ་གི་རེད་ལ། ད་ལྟ་སློབ་ཕྲུག་ཟེར་དུས་ཙམ་པ་མང་ང་ཅིག་སློབ་ཕྲུག་ད་ཅིག་འབྲིང་རིམ་སློབ་གྲྭ་ལ་ཡོད་པའི་གི་སློབ་ཕྲུག་ཚོ་ཆགས་བསྡད་ཀྱི་ཡོད་རེད། སློབ་གྲྭ་ནང་གི་ཡང་སློབ་ཕྲུག་རྒན་པ་ཚོ་ལ་འགྲེལ་བཤད་རྒྱག་གི་ཡོད་རེད། སློབ་ཕྲུག་ཡང་མིན་ན་སློབ་ཕྲུག་ཆ་ཚང་ལ་རྣམ་པ་ཚོ་གིས་འགྲེལ་བཤད་རྒྱབ་ཐུབ་པའི་ཐབས་ཤེས་བྱེད་ཀྱི་ཡོད། ང་ཚོ་གི་དམིགས་ཡུལ་དེ་འཛིན་གྲྭ་དྲུག་པའི་གི་ཡན་འདབ་འཛིན་གྲྭ་དྲུག་པ་ནས་འཛིན་གྲྭ་12་ཀྱི་སློབ་ཕྲུག་ཅིག་རེད་བ་ལ་དེ་ང་ཚོའི་དམིགས་ཡུལ་ཟིན་གྱི་ཡོད། ད་ལྟ་དེ་འདྲ་རང་འགྲུབ་སོང་དགོས་ཀྱི་རེད་ལ། རེད། ད་གོང་ལ་རྣམ་པ་ཚོ་གིས་ད་ཁྱོད་རང་གིས་འདི་གསུངས་སོང་། གོ་རྟོགས་ཀྱི་ལས་འགུལ་འདི་རྣམ་པ་ཚོ་གོ་རྟོགས་ལས་འགུལ་སྤེལ་མཁན་མི་སྣ་ཚོ་གིས་མི་ཚེ་ལོ་རྒྱུས་འགྲེལ་བཤད་བརྒྱབ་པའི་ཐོག་ནས་ད་ལས་འགུལ་འདི་འགོ་བཙུགས་ཀྱི་ཡོད་གསུངས་རེད། མི་ཚེ་ལོ་རྒྱུས་འགྲེལ་བཤད་སྐྱོན་ཡས་འདི་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་ས་རེད། དམིགས་བསལ་གྱིས་རྣམ་པ་ཚོ་གིས་ད་རྒྱབ་ལྗོངས་ལོ་རྒྱུས་ལ་བལྟས་པ་ཡིན་ན་དེ་སྔ་ཅིག་ལས་འགུལ་སྤེལ་མཁན་མང་ཆེ་བ་ཅིག་ཁྱོད་རང་གཙོས་པའི་གི་ལས་འགུལ་སྤེལ་མཁན་མང་ཆེ་བ་ཅིག་དེ་སྔ་སྐབས་གཅིག་ད་ཆང་རག་གི་ལང་ཤོར་བའི་གི་མི་སྣ་རྐྱང་རྐྱང་བྱས། ད་ད་ལྟའི་ཆ་ལ་ཆང་རག་དང་བཟི་སྨན་རིགས་ཆ་ཚང་བཅས་ཆ་ཚང་སྤང་ཐུབ་ནས་མི་མང་ཁྲོད་ལ་མར་ཅིག་མགོ་བཏེགས་ནས་སློབ་གསོ་ལས་འགུལ་སྤེལ་མཁན་ཅིག་ཆགས་བསྡད་དུས་ཙམ་པ་དེ་ཡང་ལོ་རྒྱུས་དེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། རྣམ་པ་ཁྱོད་རང་ཚང་མའི་གི་ལོ་རྒྱུས་དེ་ག་འདྲ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ད་ང་ཚོ་ཚང་མའི་གི་ལོ་རྒྱུས་འདི་ཕལ་ཆེར་ད་ཅིག་ས་ཆ་དང་ད་དུས་ཚོད་དང་སྐབས་ཀྱི་དེ་འདྲ་ཅིག་ད་རང་ལ་ཏོག་ཙམ་ཏོག་ཙམ་ཁྱད་པར་ཡོད་འདུག་ཅིག་ཅིག་རེད། ད་ཡིན་ནའི་ད་ཅིག་རང་འདི་ནང་ལོགས་ཀྱི་ཁྱད་པར་ཡོད། ད་ནི་ངེད་ཀྱི་གུ་རུབ་འདི་ནང་ལ་ད་ནི་ངེད་ཀྱི་ད་ཅིག་ཚོགས་པ་འདི་ནང་ལ་ད་ནི་ང་རང་གི་མཉམ་དུ་མི་དྲུག་ཡོད་རེད། མི་དྲུག་གི་ནང་ལ་ལོ་ན་འདྲ་མི་འདྲ་ཡོད་རེད་བ། ལོ་40་40་ཡོད་རེད། ཆུང་ཤོས་ལོ་18་བྱེད་རྒྱུ་ཡོད་རེད། དེ་ནི་དཀྱིལ་མ་ལ་ལོ་24་ཡོད་རེད། 25་ཡོད་རེད། ཡང་30་ཡོད་རེད། དེ་འདྲ་ཅིག་ད་ཅིག་ལོ་འདྲ་མི་འདྲ་ཡོད་རེད། དེ་ནི་ཅིག་ཡང་ཉམས་མྱོང་འདྲ་མ་སོང་ན་ཡང་ཁོ་རང་ཚོ་ཉམས་མྱོང་དེ་ཁག་ཁག་ཏོག་ཙམ་ཡོད་དུས་ག་ལ་ཅིག་མ་སོ་སོའི་སྒེར་གྱི་ལོ་རྒྱུས་དེ་མར་བཤད་འོང་དུས་ག་ལ་ཅིག་ཕྲུ་གུ་གི་ཡ་ལེན་སྟངས་དང་ཅིག་ང་རང་ཚོ་གི་མར་བཤད་དུས་ག་ལ་སྣ་ཁ་འདྲ་བོ་ཅིག་དྲུག་ཟིན་ནས་མར་ཆགས་འགྲོ་དུས་ག་ལ་འདི་ཕལ་ཆེར་ཅིག་གཏིང་ཟབ་པ་ཅིག་དང་ཨ་ནི་ཡང་ཅིག་ག་རེ་ཡིན་ན་གཙང་བ་ཅིག་མཐོང་གི་འདུག་ལ། ཁྱེད་རང་ཚོ་གི་མི་ཚེ་གི་ཐོག་ནས་བོད་པའི་གཞོན་ནུ་ན་གཞོན་ཚོ་ལ་ད་ཆང་རག་བེད་སྤྱོད་གཏང་རྒྱུ་མེད་པ་དང་། ཆང་རག་བཏུང་རྒྱུ་མེད་པ་དང་དེ་ག་ནང་བཞིན་བཟི་སྨན་བེད་སྤྱོད་བཏང་བ་ཡིན་ན་ལང་ཤོར་ཡས་ཀྱི་ཉེན་ཁ། ལང་ཤོར་བ་ཡིན་ན་ནང་མི་སོ་སོ་སྒེར་གྱི་འཕྲོད་བསྟེན་ལ་གནོད་ཚབས་དང་གནོད་སྐྱོན་ཆེན་པོ་ཅིག་ཡོང་བ་མ་ཟད། ནང་མི་སྤུན་ཀྱག་སྤྱི་ཚོགས་ཁྱོན་ཡོངས་ལ་དཀའ་ངལ་ཆགས་ཡ་ཡིན་པའི་གི་ད་ཉེན་ཁ་ཆེན་པོ་ཅིག་ཡོད་པ་དེ་རྣམ་པ་ཚོ་གི་མི་ཚེ་ལོ་རྒྱུས་གཞི་ལ་བཞག་པའི་ཐོག་ནས་འགྲེལ་བཤད་སྐྱོན་གྱི་ཡོད་གསུངས་རེད། དེ་ཚོ་འགྲེལ་བཤད་བརྒྱབ་པའི་སྐབས་སུ་ཅིག་སློབ་ཕྲུག་ཚོ་ལ་འཇུག་ལེ་འདྲ་བོ་ཅིག་ཡོང་གི་འདུག་གས། ད་འདི་ད་ལྟ་བར་དུ་ད་དཔེ་ཅིག་གྲུབ་འབྲས་ཅིག་དང་ཕན་ཐོགས་པོ་འདྲ་བོ་ཅིག་ངས་མཐོང་སོང་། གང་ཡིན་ཟེར་ན་ད་ད་ལྟ་ང་རང་ཚོ་གི་ལོ་རྒྱུས་འདི་ང་ཚོ་གི་སྤྱིར་བཏང་ཅིག་treatment base ལ་ཅིག་སྨན་བཅོས་ཀྱི་གཞི་བཞག་འདུག་མ་བཤད་འོང་ན་འདི་ལོ་རྒྱུས་འདི་གཙོ་བོ་བཤད་དགོས་རྒྱུ་མཚན་ག་རེ་ཟེར་བ་ན་ད་དང་པོ་འདི་ང་རང་ཚོ་གི་ཉམས་མྱོང་འདི་མ་བཤད་རོགས། དེ་ནི་ང་ཚོ་གི་ཉམས་མྱོང་འདི་ནང་ལོགས་ལ་ཕྲུ་གུ་འདི་ཚོ་གི་ཅིག་ད་འདི་ཉམས་མྱོང་འདི་ཡག་ག་རེད་ཤག་སྡུག་ག་རེད་ཤག་འདི་གོ་བ་ཅིག་ཁོ་རང་ཚོ་ལེན་འགྲོ་རེད་བ། དེ་ནི་ང་རང་ཚོ་གི་ཉམས་མྱོང་འདི་ནང་ལོགས་ཁོ་རང་ལ་ད་ལྟ་ཅིག་ཨ་ནི་སེམས་ཤུགས་ཅིག་ཡོད་རེད་བ། ད་གལ་སྲིད་འདི་ནང་ལོགས་ལ་ཤོར་རྒྱུ་ཡིན་པ་ཡིན་ན་ནི་ཡང་མར་ཐོན་ཐུབ་ཀྱི་རེད་ལབ་ནས་ཡང་སེམས་ཤུགས་སྐྱེ་ཡ་ཅིག་ཡོད་རེད་བ། འདི་གཉིས་པ་དེ་རེད། ཨ་ནི་ད་གསུམ་པ་དེ་འདི་ནང་ལོགས་ལ་ག་རེ་ཡོད་ལབ་པ་ན་ཡང་ཅིག་ག་ཚོད་ཡོད་ད་ང་ཚོ་གི་ཧོབ་ལབ་ཡོད་རེད་བ། དེ་ཧོབ་ལབ་ན་རེ་བ། རེ་བ་དེ་འོང་། མ་རེད་ད་གང་འདྲ་རེ་བ་དེ་ནའོ། ད་དེ་རེ་བ་དེ་ཨ་ནི་ཅིག་ལམ་སྡུག་ག་ལ་མ་ཤོར་ཡ་ཅིག་དང་ལམ་ཅིག་ཕྲུ་གུ་སུ་ཡིན་ན་ལམ་ཡག་ག་ཅིག་ལ་འགྲོ་ཡ་ཅིག་གི་དེ་ང་ཚོ་གི་རེ་བ་དེ་ཅིག་དེ་དུས་ག་ལ་ཁྱོན་བསྡོམས་འདི་གསུམ་འདི་ལ་གཞི་བཞག་བྱས་གཞི་བཞག་ནས་ནི་ང་ཚོ་མར་འདུག་སེ་འགྲེལ་བཤད་སྐྱོན་དགོས་རེད་བ། དེ་ཡིན་དུས་ག་ལ་ཕྲུ་གུ་དེ་ཚོ་ལ་ཅིག་ཟུག་ག་ཅིག་དང་ཕན་པ་ཅིག་དེ་འདྲ་བ་ལ་མཐོང་སོང་གོ་ཟེར་ར་འདི་ལ། རེད། ད་འཆི་མེད་རྡོ་རྗེ་ལགས་ཅིག་ཐུང་ཐུང་བྱས་ནས་ཁྱོད་རང་སྒེར་གྱི་རྒྱབ་ལྗོངས་ལོ་རྒྱུས་ཅིག་འགྲེལ་བཤད་སྐྱོན་གནང་དང་། ཅིག་རིང་པོ་རྒྱས་པོ་མེད་པ་བྱས། ཐོག་མ་བཟི་སྨན་ལ་ལང་ཤོར་སྟངས། འདི་རྗེས་སུ་བཟི་སྨན་བཅད་སྟངས། ད་བཟི་སྨན་ལ་ལང་ཤོར་བའི་སྐབས་སུ་ཁྱོད་རང་སྒེར་ཁྱོད་རང་དང་ནང་མི་ཚོ་ལ་དཀའ་ངལ་ག་རེ་ག་རེ་བྱུང་ཡོད་མེད་འདི་ཅིག་འགྲེལ་བཤད་ཅིག་སྐྱོན་གནང་དང་ཐུང་ཐུང་བྱས་ནས། ཉམས་མྱོང་འདྲ་བོ་དང་ངེད་ཀྱི་ད་ཅིག་མི་ཚེ་གི་དོན་འདི་ག་འདྲ་འདྲ་བོ་ཅིག་རེད་ལབ་པ་ན། ད་ང་རང་གི་འགོ་བཙུགས་ཡ་ཐོག་མ་འགོ་བཙུགས་ཡ་འདི་ང་རང་ད་ཅིག་སྔོན་མ་98ཀྱི་ལོ་ལ་འགོ་བཙུགས་ན་ང་ཚོ་འགོ་བཙུགས་པ་རེད། ད་འདི་སྐོར་ཡང་ནི་ང་རང་ཟིན་ནས་བྱས། འདི་འགོ་བཙུགས་དུས་ག་ལ་ཅིག་བཙུགས་དགོས་ཡ་གི་རྒྱུ་མཚན་འདྲ་བོ་ཅིག་དམིགས་བསལ་ཞེ་དྲག་གང་ཡང་ཡོད་མ་རེད། གང་ཡིན་ཟེར་ན་ཅིག་ང་རང་ཟས་བཅད་ངོ་རྒོལ་ལ་ཕྱིན། ཟས་བཅད་ངོ་རྒོལ་ལ་ད་ཅིག་སོ་སོ་སྲོག་འདི་ཕར་འདུག་བཏང་བཞག་པ་བསམ་བྱས་སྤུ་གུ་ན་བ་འདྲ་བོ་ཅིག་བྱས་ནས་དེ་འདྲ་བྱས་ནས་ད་སྨན་འདི་ཤུགས་ཆེན་པོ་ཞེ་པོ་ཅིག་ཟ། དེ་ནས་ཆུ་ཚོད་7་ལོན་ནས་འདི་ག་འདྲས་འགྲོ་ཡིན་པ་ཧ་མ་གོ། དེའི་རྗེས་ལ་ང་ལོ་གཅིག་དང་ཕྱེད་ཀ་ཅིག་ངས་བེད་སྤྱོད་བྱས་ཡོད་མ་རེད། དེ་བེད་སྤྱོད་བྱེད་དགོས་ཡ་དེ་ཆགས་མ་སོང་། དེ་ནས་ད་གཙོ་བོ་ངས་མི་ཚེ་ནང་སླེབས་དགོས་ཡ་འདི་ཅིག་སླེབས་སྟངས་འདི་རྩེད་མོ་གི་ཐོག་ནས་སླེབས་པ་རེད། རྩེད་མོ་རྩེ་དུས་ག་ལ་ཉིན་མོ་ཅིག་ད་ཅིག་ང་ཤིམ་ལ་ལ་ད་བསྡད་ཡོད་ཀྱི་ལ་ད། ང་ཚོ་རྩེད་མོ་འགྲན་བསྡུར་སྐབས་ལ་ཨ་ནི་ང་རྩེད་མོ་རྩེ་བའི་སྐབས་ལ་ཨ་ནི་དབུགས་ཀྱི་དཀའ་ངལ། དབུགས་ཐག་དཀའ་ངལ། དབུགས་ཐག་མང་ངེས་མ་འདང་ནས་དཀའ་ངལ་འཕྲད་དུས་ག་ལ་དེ་ནི་ཅིག་རྩེད་རོགས་ཅིག་གིས་ང་ལ་འདུག་སྨན་གཞན་པ་ཅིག་ངོ་སྤྲོད་བྱས་པ་རེད། དེ་ནས་བྱས་ནས་ད་ང་ལོ་13རིང་ག་འདུག་བེད་སྤྱོད་བྱས་བསྡད་པ། ད་ལོ་13གྱི་རིང་ག་ལོ་13གྱི་ནང་ལོགས་ལ་ད་ཅིག་བཟི་སྨན་བེད་སྤྱོད་བྱས་པ་ནི་ཆང་རག་བེད་སྤྱོད་བྱས་ནི་ད་ངེད་ཀྱི་མི་ཚེ་ནང་ལ་དཀའ་ངལ་མང་པོ་ཞེ་པོ་ཅིག་བྱུང་བ་རེད། ཅིག་སློབ་སྦྱོང་མཐར་འཁྱོལ་ཡོད་མ་རེད། ནི་བཟའ་ཚང་དང་ཁ་བྲལ་ཡོད་རེད། དེ་ནས་ཅིག་ཕ་མ་སྤུན་ཀྱག་འདྲ་བོ་ཅིག་ཡིན་པ་ན་ཕ་མ་སྤུན་ཀྱག་སུ་འདྲ་ཅིག་ཡིན་པ་ན་ངེད་ཀྱི་ཅིག་སྤྱོད་པ་མ་རབས་ཅིག་དྲང་འདུག་ག་ངེད་ཀྱི་ད་ཅིག་མ་རུང་བ་ལས་ཀ་མང་པོ་བྱས་བཞག་དུས་ག་ལ་སྤྱི་ཚོགས་ནང་ལ་ཅིག་བསྡད་མ་ཤེས་ཡ་དང་འགྲོ་མ་ཤེས་ཡ་དེ་འདྲ་ཆགས་ཡ་དཀའ་ངལ་དཔེ་མང་པོ་ཆགས་ཡོད་རེད། དེ་ནས་ཅིག་དེ་དུས་འདྲ་བོ་ཅིག་མར་ཞུ་བ་ན་རྡོག་རྡོག་འདྲ་བོ་ཅིག་ག་འདྲ་རེད་ལབ་པ་ན་ཨོ་རི་ས་ཕུན་ཚོགས་གླིང་ནང་ལོགས་ལ་ཉི་མ་བསླབ་བྱ་ཅིག་ཡོད་རེད། ཕ་མ་སུ་འདྲ་བྱས་ན་སྤུ་གུ་ལ་བསླབ་བྱ་ག་རེ་རྒྱག་ཡོད་ལབ་པ་ན་ཤི་མི་འདྲ་ཅིག་མཉམ་དུ་ལ་མ་འགྲོ་ཨ་ལབ་ནས་ད་དེ་འདྲ་བསླབ་བྱ་ཞིག་རྒྱག་ཡོད་རེད། དེ་ཡིན་དུས་ག་ལ་ད་དེ་ཡི་ནང་ལོགས་ལ་ད་དཔེ་ཆའི་འདི་ལན་འདི་ཅིག་ཚིག་འདི་ནང་ལོགས་ལ་ཕལ་ཆེར་དེ་ཚང་མ་ཚུད་བསྡད་རྒྱུ་འདྲ་བོ་ཅིག་མཐོང་གི་འདུག་ལ། ལོ་13ཙམ་གྱི་བཟི་སྨན་རིགས་མ་འདྲ་བ་དེ་འདྲའི་ཁ་ཤས་ཅིག་བེད་སྤྱོད་གཏང་གི་ཡོད་ས་རེད། འདི་དང་མཉམ་དུ་ད་ཆང་རག་ཡང་མཆོད་ཀྱི་གཏོང་གི་ཡོད་ཀྱི་རེད། མཐའ་མ་དེ་ལ་ད་བཟི་སྨན་ད་དེ་མ་སྤྱད་ན་རྩ་བ་ཉིད་ནས་འགྲིག་གི་མི་འདུག་ང་བཟི་སྨན་དེ་གཙང་མ་གཙང་རྐྱང་ཅིག་སྤྱད་ཐུབ་པ་ཡིན་བསམ་པའི་གི་ཁྱོད་རང་ལ་གདེང་ཚོད་དང་བློ་ཁོག་དང་ཅིག་སེམས་ཤུགས་དེ་ག་འདྲ་ཞིག་ནས་བྱུང་རེད། ད་འདི་ཕལ་ཆེར་དེ་འདྲ་བསམ་བློ་བཏང་འོང་དུས་ག་ལ་འདི་rock bottom ལབ་ཡོད་རེད། དེ་ང་ཚོ་གི་drug treatment སྒང་ལ་ཡིན་པ་རེད། ངེད་ཀྱི་rock bottom འདྲ་བོ་དེ་ཕལ་ཆེར་ད་trust དེ་རེད་ཤག་ཡིད་ཆེས་ལབ་ཅིག་ག་ལ་ན་དུས་ཚོད་ཅིག་ལ་ད་མི་གཞན་པ་ད་ག་བ་ག་བ་ང་ལ་ཡིད་ཆེས་བྱས་ད་ཅིག་ད་ཐག་རིང་པོ་སྐད་ཆ་རེད། ང་རང་ནང་གི་ང་རང་གི་ད་ཕ་མ་སྤུན་ཀྱག་ཅིག་དེ་ནི་ཨ་མ་གིས་ད་ཅིག་ང་ལ་ཡིད་ཆེས་མ་བྱེད་དུས་ག་ལ་དེ་ནི་ངོ་མ་ང་རང་ཚོ་ཕ་སྡེ་བ་གིས་ཅིག་བསླབ་བྱ་ཅིག་བརྒྱབ་བསྡད་ཡོད་རེད། དེ་ནང་ལོགས་ལ་ག་རེ་ལབ་ཡོད་ལབ་ན་ད་ཅིག་མི་ལུས་ལེན་ནས་མི་གིས་ཡིད་ཆེས་བྱེད་ཀྱི་མེད་ན་དེ་ནི་མི་ལུས་ལབ་ཡ་དེ་གོ་ཆོད་ཡོད་མ་རེད་ལབ་ནས་ད་འདི་ཡིན་ན་ཁོ་རང་ངེད་ཀྱི་ཀླད་པ་ནང་ཡང་དང་ཡང་ཡང་དང་ཡང་ཅིག་ངོ་མ་བེད་སྤྱོད་བྱེད་པའི་སྐབས་ལ་འཁོར་བསྡད་ཡོད་རེད། དེ་ནས་འོ་ད་ཅིག་དེ་འདྲའི་འདྲ་བོ་ཅིག་གི་ཡིད་ཆེས་འདི་ད་ཅིག་འོ་ན་ཁོ་མི་ལབ་ཡ་དེ་མི་ལུས་ལེན་ཚར་རེད། མི་ལུས་བཀའ་དྲིན་ཆེ་ག་ཟེར་བ་ད་མི་ལུས་ལབ་ཡ་དེ་དཔེ་མི་རྩ་ཆེན་པོ་རེད། ད་འདི་ནང་མི་སུ་ཅིག་ཡིད་ཆེས་བྱེད་ཀྱི་མེད་ན་ནི་འོ་ན་ཁོ་མི་དེ་ཐབས་སྐྱོ་བོ་རེད་བསམ། ད་ཅིག་ང་རང་དེ་འདྲའི་ཅིག་སེམས་པ་ནང་ད་ཅིག་རྒྱུན་ལྡན་དེ་བསམ་བློ་འཁོར་དེ་དུས་ག་ལ་ད་དེ་བཞག་ན་མ་ཤེས་འདི་ནི་ཡིན་ས་མ་རེད་བསམ་ནས་དེ་ནི་ངས་འདུག་སེ་ངས་འདུག་སེ་བཟི་སྨན་དང་ད་ཆང་རག་དེ་ཚོ་འདུག་སེ་བཅད་བྱས། འདི་བཅད་ཡ་ན་ནི་ང་སྦེང་ལོར་གྱི་ད་ལྟ་Freedom Foundation ལབ་ནས་rehab center བྱས་དེ་ལ་ཕྱིན་པ་རེད། དེ་ནི་ཟླ་བ་4སྨན་བཅོས་བྱས་པ་ཡིན། ཟླ་བ་4སྨན་བཅོས་བྱས་ནས་དེ་ནི་ང་རང་ཅིག་ང་རང་གི་ད་ག་འདྲ་བོ་རེད། ལས་ཀ་དེ་བརྗེ་པོ་བརྒྱབ་པ་རེད། ག་རེ་ན་སྔོན་མ་ང་རང་ཀོམ་པུ་ཊར་དགེ་རྒན་བྱས། དེའི་རྗེས་ལ་ནི་ད་ངའི་རྐང་འཛིན་དེ་འདྲ་འདི་ང་རང་ལས་ཀ་དེ་གདམ་དགོས་ཡ་དེ་ཅིག་དམིགས་ཡུལ་དེ་ལབ་པ་རེད། ད་དེ་རྒྱུ་མཚན་འདྲ་བོ་གཙོ་བོ་དེ་ག་རེ་ལབ་པ་ན་ཅིག་ད་བར་དུ་ང་རང་མྱངས་ཚར་རྒྱུ་དེ་ཅིག་མ་འོངས་པ་མི་སུ་འདྲ་ཅིག་ཡིན་ན་ད་དེ་འདྲ་ཅིག་མ་མྱོང་བ་གི་ཐབས་ཤེས་བྱེད་ཀྱི་ཡིན་བསམ་ནས་དེ་ནི་ངས་འདི་ལབ་པ་རེད། ད་ཅིག་འདི་ལས་ཀ་འདི་ལག་པ་ཟིན་པ་ཡིན་གོ་ས་མི་འདི་ལ། མཚམས་འདི་ནས་ཡང་ཅིག་འཆི་མེད་རྡོ་རྗེ་ལགས་མཉམ་དུ་ལས་འགུལ་སྤེལ་མཁན་རྒྱ་གར་མི་སྣ་ཅིག་ད་ཁ་ཤས་ཅིག་འདུག་འཆི་མེད་རྡོ་རྗེ་ལགས་ཀྱི་སློབ་ཕྲུག་འདི་འདྲ་ཆགས་བསྡད་ཀྱི་ཡོད་ས་རེད། ཁོང་ཚོ་གཅིག་གཉིས་ཅིག་མཉམ་དུ་བཀའ་འདྲི་ཞུ་ཡའི་ཐབས་ཤེས་བྱེད་ཀྱི། ངས་འཆི་མེད་རྡོ་རྗེ་ལགས་ལ་ད་ཀ་པིལ་ལགས་ཀྱིས་བཀའ་ལན་གནང་བ་དེ་བསྒྱུར་རོགས་བྱེད་ཞུ་གི་ཡིན། Now we have Kapil on the line. Kapil, do you hear me? Yes, sir. First, ask you to introduce yourself. Tell me something about your background. ད་དང་པོ་ངས་ཀ་པིལ་ལགས་ལ་བཀའ་འདྲི་ཞུ་ཡས་དེ་འདི་ཡིན། ཀ་པིལ་ལགས་ཁོ་རང་སྒེར་གྱི་རྒྱབ་ལྗོངས་ལོ་རྒྱུས་ཐུང་ཐུང་ཅིག་ངོ་སྤྲོད་གནང་དང་ཞུས་ཡིན། My name is Kapil. I'm a recovering addict. I was born in Indore. I started my addiction in fifth standard and it grown up. ད་ཁོ་རང་གི་མིང་ལ་ཀ་པིལ་བྱས། ཁོ་རང་གི་ད་ལྟ་སྐྱེས་ས་དེ་ནི་སྐྱེས་ས་ཨིན་དོར་མ་དྷྱ་པར་དེཤ་རྒྱ་གར་གྱི་ནང་ལོགས་རེད། ཨ་ནི་ཁོ་རང་གི་ད་ལྟ་ལོ་རྒྱུས་འདྲ་བོ་ཅིག་མར་ཞུས་ན་ཁོ་རང་གི་མར་གསུང་སྟངས་ལ་ལོ་22རིང་ཙམ་ཨ་ནི་ཁོ་རང་གི་ད་དེ་བཟི་སྨན་དང་ཅིག་སྨྱོ་རྫས་དང་ཆང་རག་བེད་སྤྱོད་བྱས་ནས་བཞུགས་ཡིན། ད་འདི་ནང་ལོགས་ལ་ནི་ཁོ་རང་གི་དཔལ་འབྱོར། ནང་མི། དེ་ནི་སྤྱི་ཚོགས་ཆ་ཚང་གི་ཅིག་ག་རེ་ག་རེ་དཀའ་ངལ་བྱུང་ཡོད་མེད་དེ་ཁོ་རང་གིས་ངོས་ལེན་ཡོང་གནང་བ་རེད་ལ། Why did you decide to participate in this Addiction Free India campaign that was started by Mr. Chime Dorje? Why are you participating in this campaign? ཨ་ནི་ངའི་དྲི་བ་གཉིས་པ་དེ་ད་ཀ་པི་ལ་ལ་བཀའ་འདྲི་ཞུ་ཡས་དེ་འདི་ཡིན། ད་Addiction Free India ཞེས་པའི་གི་བཟི་སྨན་དང་ཆང་རག་གི་ལང་མི་ཤོར་བ་སྔོན་འགོག་བྱ་རྒྱུའི་གོ་རྟོགས་ཀྱི་ལས་འགུལ་འདིའི་ནང་ལ་ཀ་པིལ་ཁོ་རང་ག་རེ་བྱས་ནས་འཛུལ་ཞུགས་བྱས་ཡོད་མེད་འདི་བཀའ་འདྲི་ཞུ་ཡིན། ཀ་པིལ། Go ahead, can you give the answer? From I told you right now that from past 22 years I am suffering from a disease called addiction. ད་ཀ་པིལ་ཁོ་རང་གསུང་སྟངས་བྱས་ན་རེད་འདྲ་བོ་རེད་ཤག་དུམ་གྲ་བར་དུ་ཨ་ནི་གཅིག་ཁོ་རང་གིས་ལོ་22རིང་ག་ལ་ད་དེ་ན་ཚ་དེ་ན་ནས་དཀའ་ངལ་འཕྲད་པ་རེད། དེ་མཉམ་དུ་ལ་ད་འདི་ག་ལ་སྨན་བཅོས་དེ་སྨན་བཅོས་60ཙམ་ཞིག་གནང་བ་ཡིན་ཟེར་ནས། ད་དེ་སྨན་བཅོས་60ཙམ་ཞིག་བྱས་པ་ནས་ཁོ་རང་ཕན་ཐོགས་ཞེ་དྲག་བྱུང་མ་སོང་ཟེར་བ་ཡིན་ནས། ད་འདི་གོ་སྐབས་འདི་གོ་སྐབས་ནང་ལ་འཛུལ་ཞུགས་གནང་དགོས་འདུག་དེ་འདྲས་སོ་སོ་གི་ཉམས་མྱོང་འདི་མི་ལ་མ་བཤད་དེ་སྤྱི་ཚོགས་ལ་ཞབས་ཏོག་ཅིག་བྱེད་དུས་ག་ལ་ཅིག་ཁོ་རང་གི་ནང་ལོགས་ཀྱི་ད་ཅིག་ནང་ལོགས་ཀྱི་འགྱུར་བ་རེད་བ། ད་བསམ་བློ་འགྱུར་བ་ཅིག་གི་ཕྱོགས་ནས་ད་ཅིག་ཡ་ཕན་ཡོན་བྱུང་གི་འདུག་སོ་སོ་ལ་དེ་འདྲས་ཅིག་རེད་ཤག་གཉིས་པ་དེ་ཨ་ནི་སྤྱི་ཚོགས་ལ་ད་ལྟ་སྤྱི་ཚོགས་ལ་ཅིག་ཞེ་དྲག་གོ་བརྡ་ཞེ་དྲག་འཕྲོད་མི་འདུག་ག་འདི་ན་ཚ་ཅིག་ཡིན་པ། དེ་འདི་ན་ཚ་ཅིག་རེད་ལབ་ནས་ནི་ཁོ་རང་གིས་ཅིག་མ་གོ་བརྡ་སྤྲོད་ཡ་ཅིག་དང་ལན་རྒྱག་ཡ་ཅིག་དེ་འདྲའི་འདྲ་བོ་ཅིག་ད་འདི་གཉིས་ལ་གཉིས་ཀྱི་སེམས་ནི་ད་ཅིག་དེ་འདྲ་འདྲ་བོ་ཅིག་རྒྱུ་མཚན་གཉིས་དེ་འདྲ་འདྲ་བོ་ཅིག་བཤད་ཀྱི་འདུག་ལ། ད་དེ་ནས་ངས་ཡང་རྣམ་པ་ཚོས་འཆི་མེད་ལགས་མཉམ་དུ་ད་གོ་རྟོགས་ཀྱི་ལས་འགུལ་སྤེལ་མཁན་རྒྱ་གར་མི་སྣ་དི་ཝན་ཤི་ལ་བཀའ་འདྲི་ཐུང་ཐུང་གཅིག་གཉིས་ཅིག་ཞུ་གི། First, I want to ask you to tell me a little bit about your background. Can you introduce yourself? ད་ངས་དང་པོ་ངས་དི་ཝན་ཤི་ལ་བཀའ་འདྲི་ཞུ་ཡས་འདི་འདི་ཡིན། ཁོ་རང་སྒེར་གྱི་རྒྱབ་ལྗོངས་ལོ་རྒྱུས་ཐུང་ཐུང་ཅིག་ངོ་སྤྲོད་གནང་དང་ཞུ་ཡིན། मेरा नाम देवांश है। मैं एक रिकवरिंग अल्कोहलिक हूँ। एडिक्शन की स्टार्टिंग मेरे कॉलेज लाइफ से हुई थी। ཁོ་རང་གི་མིང་ལ་དི་ཝན་ཤི་བྱས། ཨ་ནི་ཁོ་རང་ད་ཅིག་ཆང་རག་འདི་འགོ་བཙུགས་གནང་ཡ་འདི་དུས་ཚོད་དེ་འདྲ་ཁོ་རང་གི་ཀོ་ལེཇ་གི་དུས་ཚོད་སྐབས་ལ་མཐོ་ལམ་སློབ་གྲྭ་སྐབས་ལ་ཨ་ནི་ཅིག་གནང་ཤག་དེ་ནས་ཅིག་ལོ་10རིང་ལ་ཅིག་ད་ཁོ་རང་གི་འདི་ནང་ལོགས་ལ་ཚུད་ནས་བཞུགས་ཅིག་དེ་ནས་མ་ཐོན་མ་ཐོན་ནས་དཀའ་ངལ་མང་པོ་ཅིག་བྱུང་ཤག་དེ་ནང་ལོགས་ལ་ད་ཅིག་ཁོ་རང་གི་ཀེ་རི་ཡར་ཆ་ཚང་འཕྲོ་བརླག་འགྲོ་ཤག་དེ་ནས་ཅིག་གཟུགས་པོའི་ངོས་ནས་སྐད་ཆ་བཤད་པ་ན་ན་ཚ་མང་པོ་ཅིག་བྱུང་ཤག་དེ་ནས་ཅིག་ཕ་མ་ཡིས་ད་ཅིག་དངུལ་དང་དེ་ཚོ་མང་པོ་ཅིག་འཕྲོ་བརླག་བཏང་འདུག་དེ་ནས་སྤྱི་ཚོགས་ནང་ལོགས་ལ་ཡང་ཁོ་རང་ལ་དཀའ་ངལ་མང་པོ་ཅིག་བྱུང་ཤག་ད་གང་ཅི་ཁོ་རང་སྐྱོན་གཏམ་འདྲ་ཞིག་གསུངས་པ་ཡིན་ན། ཁོ་རང་ཞུས་པ་ཡིན་ན་ཁོ་རང་ལོ་10རིང་ལ་དེ་འདྲའི་དཀའ་ངལ་ནང་ལ་མྱངས་ཚར་རྒྱུ་དེ་འདྲ་རེད་ཤག་དེའི་དུས་སུ་དེ་དུས་འདྲ་བོ་ཅིག་ཁོ་རང་གིས་དེ་འདྲ་རེ་གསུངས་སོང་ལ། How do you feel when you tell your experience to younger kids, especially those in and around Dharamsala? ཁོ་རང་སྒེར་གྱི་རྒྱབ་ལྗོངས་ཀྱི་ལོ་རྒྱུས་དེ་བོད་པའི་གཞོན་ནུ་ན་གཞོན་ཚོ་ལ་འགྲེལ་བཤད་རྒྱབ་པའི་སྐབས་སུ་ཁོ་རང་སྒེར་ལ་ཉམས་མྱོང་དང་ཚོར་བ་འདྲ་བོ་ཅིག་ག་འདྲ་ཡོང་གི་འདུག་ལབ་ནས་བཀའ་འདྲི་ཞུ་ཡིན། Devansh, can you go ahead? मुझे आज अगर मैं अपने बारे में अपना एक्सपीरियंस शेयर करता हूँ तो धर्मशाला में དི་ཝན་ཤི་ཁོ་རང་གི་གསུང་སྟངས་འདི་དེ་འདྲ་རེད་ཤག་ད་སྤྱིར་བཏང་ཁོ་རང་ད་ལྟ་DCV་བྱས། དེ་ནས་ད་ལྟ་སློབ་གྲྭ་ཁག་དེ་འདྲ་མང་པོ་ཅིག་བོད་པ་སློབ་གྲྭ་ཁག་མང་པོ་ཅིག་ལ་སྐོར་ར་རྒྱག་ཡིན། དེ་ནང་ལོགས་ལ་ད་ཅིག་ཁོ་རང་གི་སྒེར་གྱི་ཉམས་མྱོང་དང་མི་ཚེ་གི་ལོ་རྒྱུས་དེ་མར་ཅིག་བཤད་བཤད་དུས་ག་ལ་ཅིག་སྤྱིར་བཏང་དང་པོ་ད་ཁོ་རང་ཅིག་གལ་ཆེ་ཤོས་དེ་ཁོ་རང་སེམས་པ་ལ་ཅིག་ཚོར་བ་ཡག་པོ་ཞིག་སླེབས་ཀྱི་འདུག་སྐྱིད་སྣང་ཞིག་སླེབས་ཀྱི་འདུག་དེ་སྤྱི་ཚོགས་ཞབས་ཕྱི་ཞིག་ཞུ་ཡས་ཀྱི་གོ་སྐབས་རག་པ་དེ་ལ། གཉིས་པ་དེ་ལ་ད་དེ་ཅིག་དེ་ནི་མི་སློབ་ཕྲུག་སུ་འདྲ་ཅིག་ཡིན་པ་ན་དེ་ནི་ཅིག་གོ་བརྡ་འདྲ་བོ་ཞིག་འཕྲོད་བྱས་ཁོ་རང་ཚོ་དེ་འདྲའི་ལམ་ཁ་སྡུག་ལ་མ་དེ་འདྲའི་ལམ་ཁ་དེ་འདྲའི་སྡུག་ག་ལམ་ཁ་སྡུག་ག་དེ་ལ་མ་ཤོར་ན་བསམ་ནས་དེ་འདྲའི་ཅིག་ཁོ་རང་སྨོན་ལམ་འདྲ་བོ་ཞིག་དེ་འདྲའི་འདྲ་བོ་ཞིག་སྐྱོན་གྱི་ཡོད་གསུངས་འདུག་ལ། ལགས། ཨ་ནི་thank you ཐུགས་རྗེ་ཆེ། Devansh and Kapil, thank you for taking your time. Thank you, thank you very much, sir. Thank you, sir. འཆི་མེད་ལགས་འདི་ཅིག་གསུངས་དང་། ད་བཟི་སྨན་དང་ཆང་རག་གི་དཀའ་ངལ་འདི་ད་སྤྱི་ཚོགས་ག་བ་ལ་ཡིན་ནའི་སྤྱི་ཚོགས་དེ་ཆེན་པོ་རེད། ལྷག་པར་དུ་ད་ཡར་རྒྱས་འགྲོ་བཞིན་པའི་གི་རྒྱལ་ཁབ་ཁག་ནང་ལོགས་ལ་དཀའ་ངལ་འདི་གང་འཚམ་ཆེན་པོ་ཡོད་ས་རེད། དེ་བྱེད་དུས་ཙམ་པ་ཟླ་བ་གསུམ་བཞི་གི་རྗེས་ལ་དཀའ་ངལ་འདི་མེད་པ་ཆགས་ཡ་ཅིག་མེད་དུས་ཙམ་པ་རྣམ་པ་ཚོ་གི་ལས་འགུལ་འདི་མཇུག་སྒྲིལ་བའི་རྗེས་ལ་ཨ་ནི་ག་རེ་གནང་གི་རེད་པས། ཅིག་གང་ལྟར་མཇུག་སྐྱོང་འདྲ་བོ་ཅིག་ག་འདྲ་ཞིག་གནང་གི་རེད་པས། ད་འདི་ན་ང་ཚོ་དམིགས་ཡུལ་ད་ཅིག་ང་རང་གི་ད་ཅིག་སྨོན་ལམ་ལབ་དགོས་རེད། ད་དམིགས་ཡུལ་ལབ་འདི་ད་ལྟ་འདི་ག་རེ་ཡོད་ལབ་པ་ནི་ད་འདི་ཅིག་ང་ཚོ་འདི་ཚང་མ་རྒྱ་གར་ཐེངས་མ་གཅིག་ད་ལྟ་སྐོར་ར་རྒྱག་ཚར་ན་ནི་ང་ཚོ་ཅིག་བྱུང་ན་ད་ང་རང་ཚོ་དམིགས་ཡུལ་གྱི་རྨི་ལམ་འདི་ལབ་དགོས་རེད། ད་ང་ཚོ་སྨོན་ལམ་རེད། ད་འདི་ང་རང་གི་སྨོན་ལམ་འདི་འགྲུབ་པ་ཡིན་ན་ནི་གང་ཡིན་ཞུ་ད་འདི་ང་ཚོ་ཅིག་སྐྱབས་མགོན་རིན་པོ་ཆེ་ཐེངས་མ་གཅིག་བཅར་ཡ་རག་ན་བསམ་སོང་། སྐྱབས་མགོན་རིན་པོ་ཆེ་ཅིག་བཅར་ཡ་རག་ན་སྐྱབས་མགོན་རིན་པོ་ཆེ་གང་ཡིན་ན་ད་ཅིག་སློབ་གསོ་པ་ག་ཡིན་ན་ཅིག་གནང་གི་རེད་བ། ད་འདི་ང་ཚོ་གི་ཡང་མུ་མཐུད་ནས་ག་འདྲ་བྱས་ནས་བྱེད་དགོས་མེད་དེ་ཨ་ནི་ཅིག་དེ་འདྲའི་ཅིག་འགོ་བཙུགས་དགོས་ན་དེ་འདྲའི་འདྲ་བོ་ཅིག་ད་ལྟ་ཅིག་སྨོན་ལམ་འདྲ་བོ་ཅིག་ཡོད་ཁོ་ཐག་རེད། འཆི་མེད་ལགས། རྣམ་པ་ཚོ་སློབ་གྲྭ་མང་པོ་ཅིག་ལ་ཕེབས་ཡོད་རེད། སློབ་གྲྭ་ལ་ཕེབས་པའི་སྐབས་སུ་ཅིག་འབྲེལ་ཡོད་སློབ་ཕྲུག་ཚོ་མཉམ་དུ་བཀའ་མོལ་གནང་བ་དང་སྦྲགས་ནས་ཡང་སློབ་གྲྭའི་གི་འགོ་ལས་ལས་བྱེད་འགོ་འཛིན་ཚོ་མཉམ་དུ་བཀའ་མོལ་བྱུང་ཡོད་ཀྱི་རེད། དུག་རྫས་དང་བཟི་སྨན་གྱི་དཀའ་ངལ་འདི་བོད་པའི་གི་སྤྱི་ཚོགས་ཁྱོན་ཡོངས་ཀྱི་ནང་ལ་དཀའ་ངལ་ཆེ་ལོས་འདྲ་བོ་ཅིག་ཆགས་ཀྱི་འདུག་པས། རྣམ་པ་ད་ཞིབ་འཇུག་གནང་ཡ་ད་བྱུང་ཡོད་ཀྱི་མ་རེད་དེ། ད་ཡིན་པ་ཡིན་ནའི་ཁྱོད་རང་ཐུགས་སྣང་ཡོང་གི་རེད། དུས་རྒྱུན་འདི་འདྲའི་ཐོག་ལ་ལས་འགུལ་སྤེལ་གྱི་ཡོད་པ་སོང་ཙང་། འདི་བྱེད་དུས་ཙམ་པ་སྤྱི་ཚོགས་ནང་ལ་དཀའ་ངལ་ཆེ་ལོས་རེད་འདུག་པས། སློབ་གྲྭ་ཁག་གི་ནང་ལ་དཀའ་ངལ་འདི་ཡོད་རེད་ཡོད་མ་རེད་པས། སྤྱིར་བཏང་ཡོངས་ཁྱབ་ལ་བརྩིས་པ་ན་སློབ་གྲྭ་ཁག་ལ་ད་ད་ལྟ་འདི་དཀའ་ངལ་འདི་ཧ་ལས་པ་གི་ཤུགས་ཆེན་པོ་མ་ཤར་ནས་དཀའ་ངལ་ད་འདུག་སློབ་གྲྭ་ག་པར་ཕྱིན་པ་ན་དཀའ་ངལ་ཡོད་དེ་རེད་ཤག་འདི་ཅིག་ཡང་ན་ང་རང་ཚོ་ཅིག་ཡང་ན་ང་སློབ་གྲྭ་ག་པར་ཕྱིན་པ་ཡིན་ན་སློབ་གྲྭ་གི་དང་པོ་དེ་ཀའུན་སི་ལར་མཉམ་དུ་ལ་ཀེ་རི་ཡར་ཀའུན་སི་ལར་མཉམ་དུ་ང་འབྲེལ་བ་བྱེད་ཀྱི་ཡོད། དེ་རྗེས་ཨ་ནི་ད་ཅིག་ཁོ་རང་ཚོ་གི་ང་ཚོ་ལ་ངོ་སྤྲོད་དང་པི་རིན་སི་པལ་དང་ཅིག་སློབ་གྲྭ་གི་ཌའི་རེག་ཊར་དེ་ཚོ་གི་དབུ་འཛིན་དེ་ཚོ་གི་ཌའི་རེག་ང་ཚོ་ཁ་ཐུག་ཁོ་རང་ཀེ་རི་ཡར་ཀའུན་སི་ལར་མཉམ་དུ་ལ་འབྲེལ་བ་གནང་བཅུག་གི་འདུག་དེ་ནི་ད་ཀེ་རི་ཡར་ཀའུན་སི་ལར་མཉམ་དུ་ང་ཚོ་དེ་ཅིག་བཀའ་མོལ་གནང་བྱེད་དུས་ག་ལ་སློབ་གྲྭ་མང་ཆེ་ནང་ལ་དཀའ་ངལ་ཡོད་དེ་འདྲ་རེད་ཤག་མེད་པ་དེ་འདྲ་བྱས་མི་འདུག་ཡིན་ནའི་ད་དཀའ་ངལ་ཆེ་འདི་དེ་ནང་ང་ཚོ་སྤྱི་ཚོགས་ལ་འདུག་དེ་ནི་ཆ་བཞག་ན་དེ་ནང་ང་ཚོ་དེ་རིང་ང་ཚོ་སྦིར་ཞོགས་ཀས་དེ་ད་རང་ཞོགས་ཀས་ང་ཅིག་སྦིར་གྱི་ཕྱི་ལོགས་ལ་ཚོང་ཁང་ཆུང་ཆུང་ཞིག་འདུག་དེ་ནང་ལ་ང་ཕྱིན་པ་ཡིན། ཕ་གིར་ཕྱིན་ནས་ད་ལྟ་སྡེ་དགེ་གི་དེ་ཕ་རྒན་ཅིག་ཐུག་སོང་། དེ་ནས་མཉམ་དུ་ལ་ད་ལྟ་ནང་ཆེན་གྱི་སྐུ་ངོ་གི་ལོགས་ལ་ལས་ཀ་བྱེད་མཁན་མི་ཞིག་འདུག་ཁོ་རང་གཉིས་མཉམ་དུ་ང་ཚོ་བཀའ་མོལ་འདྲ་བྱུང་འདུག་སྐད་ཆ་འདྲ་བཤད་དུས་འདི་ག་ལ་ཨ་ནི་ཁོ་རང་ད་ལྟ་འདིར་ཁོ་རང་ནང་ལོགས་ལ་དཀའ་ངལ་ག་འདྲ་ཡོད་མེད་དེ་ཅིག་ད་ལྟ་ཕ་རྒན་གཉིས་དེ་གིས་ང་ལ་དཔེ་གསལ་པོ་བཤད་གནང་སོང་ལ། འདི་བྱེད་དུས་ཙམ་པ་སྦིར་ནང་ལ་ཡིན་ནའི་ད་གཞིས་ཆགས་ཆུང་ཆུང་ཅིག་རེད་དེ། ཆང་རག་དང་བཟི་སྨན་གྱི་དཀའ་ངལ་འདི་ཚོ་ཡོད་པ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། གང་འཚམ་ཆེན་པོ་ཅིག་ལའང་། ད་དེ་ནི་སྦིར་ཙམ་མ་རེད། གཞིས་ཆགས་ཁག་ཚང་མ་འདི་འདྲ་བོ་ཅིག་རེད་དགོས་ས་རེད། འདི་ལ་ད་ང་ཚོ་ཨོ་རི་ས་ལ་གི་བཤད་པ་ན་ཨོ་རི་ས་ལ་འདི་འདྲ་རེད། ད་གཞིས་ཆགས་ག་པར་ཕྱིན་པ་ན་ད་འདི་དཀའ་ངལ་མེད་པ་འདི་རྩ་བ་ཉིད་མ་རེད། དཀའ་ངལ་ད་གཞིས་ཆགས་ང་ཚོ་སྤྱིར་བཏང་ཁོ་རང་གཞིས་ཆགས་ཚང་མ་ན་དཀའ་ངལ་ཆེ་ཤོས་གཅིག་དེ་ཆགས་བསྡད་རེད་དགོས་ས་རེད། རེད། ད་འཆི་མེད་ལགས། ད་གཅིག་གི་གཞིས་ཆགས་ཁག་ནང་ལ་དཀའ་ངལ་འདི་ཚོ་ཡོད་པ་དང་སྦྲགས་ནས་བོད་ནང་གི་ཞིང་འབྲོག་མི་མང་ཚོའི་ཁྲོད་ལ་ཡིན་པ་ཡིན་ནའི་ཡང་ཆང་རག་གི་ལྷག་པར་དུ་གཅིག་གི་མི་རབས་མི་སྣ་རྒན་པ་ཚོའི་ཁྲོད་ལ་ཆང་རག་མང་པོ་བཏུངས་ནས་ནང་མི་ཁྱིམ་ཚང་ལ་དཀའ་ངལ་ཆེན་པོ་ཡོང་གི་ཡོད་པའི་གི་གནས་ཚུལ་འདི་འདྲའི་མང་པོ་ཅིག་དོ་སྣང་ཡོང་གི་འདུག་འདི་བྱེད་དུས་འདི་དང་སྦྲགས་ནས་ད་གཞོན་ནུ་ན་གཞོན་ཚོ་གི་གྲོང་ཁྱེར་ཁག་ནང་ལ་ཡང་གཞོན་ནུ་ན་གཞོན་ཚོ་གི་ཁྲོད་ལ་ཆང་རག་གི་ལང་ཤོར་ནས་དཀའ་ངལ་སོ་སོ་སྒེར་དང་ནང་མི་ལ་དཀའ་ངལ་བྱུང་བ་དང་སྦྲགས་ནས། ཡང་ཅིག་བཟི་སྨན་བེད་སྤྱོད་བཏང་མཁན་འདི་འདྲས་ད་ཇེ་མང་ཇེ་མང་དུ་འགྲོ་གི་ཡོད་ས་རེད། འདི་བྱེད་དུས་ཙམ་པ་ད་ཆང་རག་དང་བཟི་སྨན་གྱི་ལང་ཤོར་ཚར་བའི་གི་མི་སྣ་ཅིག་ཡིན་པ་ཡིན་ན་ག་འདྲ་ཅིག་ནས་བཅད་དགོས་རེད། ད་ཁྱོད་རང་གིས་ཅིག་ལས་སླ་བོ་བྱས་ནས་འགྲེལ་བཤད་ཅིག་སྐྱོན་གནང་དང་། ཅིག་དང་པོ་འདི་བྱེད་དགོས་རེད། གཉིས་པ་འདི་བྱེད་དགོས་རེད། གསུམ་པ་འདི་བྱེད་དགོས་རེད་ཟེར་ཅིག་ལག་བསྟར་ཐུབ་ཡས་ཀྱི་ཐབས་ལམ་ཁ་ཤས་ཅིག་འགྲེལ་བཤད་ཅིག་སྐྱོན་གནང་དང་། ད་ཐོག་མ་དེ་དང་པོ་དེ་ལ་ད་ཅིག་སོ་སོའི་གི་ཕམ་ཁུར་ཡ་དེ་གལ་ཆེན་པོ་རེད། ད་ཅིག་ད་ལྟ་བར་དུ་ཅིག་ང་རང་ཡིན་ལབ་ཡ་ཅིག་རེད་བ། ད་འདི་འོ་ན་ཁོ་རང་ཁས་ལེན་ཡ་འདི་འོ་ན་ཁོ་ད་འདི་ང་ལ་གནོད་སྐྱེལ་གི་འདུག་འདི་ང་ལ་དཔེ་དཀའ་ངལ་སྤྲད་གི་འདུག་ལབ་འདི་ཁུར་དགོས་ཡ་འདི་ད་འདི་ཁས་ལེན་ཡ་དེ་དཔེ་གལ་ཆེན་པོ་རེད། འདི་འོ་ན་ དཀའ་ངལ་འདི་ངོས་བཟུང་དགོས་ཡ་དེ་གལ་ཆེན་པོ་རེད་གསུང་གི་ཡོད་ར། དང་པོ། ལའོ། ལའོ། ད་ངོས་བཟུང་ཡ་དེ་གལ་ཆེན་པོ་རེད། དེ་ངོས་བཟུང་ནས་འདི་རྗེས་ལ་ལམ་ཁ་མང་པོ་ཞེ་ཅིག་ཡོད་རེད། དཔེར་ན་ཆ་བཞག་ན་དེ་ནི་ངོས་བཟུང་ནས་དང་པོ་སོ་སོའི་ངོས་ནས་ཅིག་སྤང་ཐབས་བྱེད། གལ་སྲིད་སྤང་ཐུབ་ཀྱི་མེད་པ་ཡིན་ན་ནི་ཅིག་ལམ་སང་ཅིག་ཆང་རག་སྤང་ས་དེ་ལ་རྒྱ་གར་ལ་ད་ཆང་རག་སྤང་ས་ག་ཚད་མང་པོ་ཡོད་རེད། ད་འདི་ནང་ལོགས་གཅིག་ལ་སོ་སོ་འགྲོ་བྱས་ཨ་ནི་སྨན་བཅོས་ཅིག་བྱེད། འདི་ཚར་ནས་ཨ་ནི་སོ་སོ་ཅིག་ཡང་སྤྱི་ཚོགས་ལ་ཅིག་ཞབས་ཏོག་ཞུ་ཡ་གི་སོ་སོ་ངོས་ནས་ཡང་ཐབས་ལམ་ཅིག་འཚོལ། དེ་འདྲས་ཕྱིན་ནས་ཅིག་གོ་རིམ་གྱི་འདུག་འགྲོ་བ་ཡིན་ན་ནི་འདི་སྤང་མ་ཐུབ་ཡ་དང་འདི་བཞག་མ་ཐུབ་ཡ་དེ་འདྲས་དཀའ་ངལ་གལ་ཁུར་ཅིག་ཡོད་མ་རེད་ཟེར་གྱི་འདུག་ལ། ཆང་རག་དང་བཟི་སྨན་ལང་ཤོར་བ་དེ་ཚོ་ལ་སྨན་བཅོས་བྱེད་སའི་གི་བསྟི་གནས་དེ་འདྲས་ད་བོད་ནང་ལ་ཡོད་ཀྱི་རེད། ཡང་ཅིག་གི་དེ་འདྲས་རྒྱ་གར་ནང་ལ་མང་པོ་ཡོད་རེད་གསུངས་སོང་། ཡིན་གཅིག་མིན་གཅིག་དེ་འདྲས་ཅིག་ལ་འགྲོ་དགོས་ཀྱི་རེད་པས། ཡང་སོ་སོ་སྒེར་གྱིས་ཅིག་སེམས་ཐག་བཅད་ནས་སྤང་བ་ཡིན་ན་སྤང་མ་ཐུབ་པའི་དེ་འདྲས་རེད་པས། ག་རེ་སྤང་ཡ་དཀའ་ལས་ཁག་ལོས་འགྲོ་ཅིག་ཡོད་རེད། ད་དེ་ང་ཚོས་ན་ཚ་ཅིག་ངོས་ཟིན་དུས་ག་ལ་ན་ཚ་དེ་ངོ་འཕྲོད་ཡ་མགོ་ཅིག་སོ་སོ་ངོ་འཕྲོད་ཡ་བྱས་ན་ཚ་དེ་ག་རེ་ཡིན་མིན་མགོ་ཚོས་ཡ་དང་དེ་ནས་དེ་ནས་མར་དྲན་སྟངས་དང་ཐབས་ལམ་ག་འདྲས་ཡིན་མིན་དེ་ཚོ་ཆ་ཚང་སོ་སོ་ཅིག་སྨན་བཅོས་བྱེད་ག་ཕྱིན་པ་ཡིན་ན་ཕ་གི་ལ་ཆ་ཚང་སློབ་སྟོན་གནང་གི་རེད། དེ་ཐབས་ལམ་དེ་ལས་སླ་དང་ཡག་ཡོད་རེད། ད་དེ་ང་ཚོ་ཡང་ཅིག་ད་ང་རང་ཚོ་ནང་པ་ཡིན་དུས་ག་ལ་བླ་མ་ཅིག་བླ་མ་བཅར་ས་ཡོད་རེད། ད་ཅིག་མང་པོ་ཅིག་བཅར་ས་ཡོད་དུས་ག་ལ་ཡང་འདིའི་ཐབས་ལམ་འདི་ཡང་དེ་འདྲ་བོད་པ་མི་ཁ་ཤས་ཁ་ཤས་ཅིག་ལ་འདི་ལས་ཀ་བྱེད་ཀྱི་ཡོད་ས་རེད། དེ་ཡིན་དུས་ག་ལ་ད་ང་ཚོ་ནི་བོད་པ་ཅིག་ནང་པ་ཡིན་དུས་ག་ལ་འདི་ལ་ཁེ་ཕན་ཨེ་ཁོ་རང་འདུག་ག་བ་ནས་ལྟ་བ་ཡིན་ན། རེད། ད་དེ་ནས་ཅིག་ནང་མི་ཅིག་ལ་ད་ཆང་རག་དང་བཟི་སྨན་གྱི་དཀའ་ངལ་ཆེན་པོ་ཡོད་པའི་གི་མི་སྣ་ཅིག་ནང་མི་ཅིག་གི་ནང་ལ་ཡོད་པ་ཡིན་ན། ནང་མི་སྤུན་ཀྱག་ཚོ་གིས་ད་ཅིག་ཁོ་ཆང་རག་དང་བཟི་སྨན་སྤང་ཐུབ་ཡས་ལ་མཐུན་འགྱུར་རོགས་རམ་འདྲ་བོ་ཅིག་ག་རེ་བྱེད་དགོས་རེད། རྒྱབ་སྐྱོར་ག་འདྲ་བྱས་ནས་བྱེད་དགོས་ཀྱི་རེད། གཙོ་བོ་འདི་ག་རེ་ལབ་པ་ན། སུ་འདྲ་ཅིག་ཡིན་པ་ཡིན་ན་ནང་མི་ད་ནང་མི་གི་ཨ་ཕ་ཡིན་ན་ཨ་མ་ཡིན་ན་ད་སོ་སོ་གི་སྤུ་གུ་འདི་གལ་སྲིད་དེ་འདྲ་ཅིག་བེད་སྤྱོད་བྱེད་ཀྱི་འདུག་ན་ཁོ་ལ་མ་བྱེད་ལབ་ཡ་དང་ཁོ་ལ་བཀག་ཡ་གི་ཐབས་ཤེས་འདི་ག་དུས་ན་བྱེད་ཡ་ཡོད་མ་རེད། ཁྱེད་རང་ཚོ་གི་ག་ཚོད་བཀག་ཡ་གི་ཐབས་ཤེས་མང་བ་བྱེད་པ་དེ་ག་ཚོད་ཁོ་མང་བ་དེ་དེ་ཚོད་བྱེད་ཀྱི་རེད། དེ་ལས་ཡག་ཤོས་ག་རེ་ལབ་པ་ན་ཁོ་ལ་ད་ཅིག་ཁོ་དང་མོ་སུ་འདྲ་ཅིག་ཡིན་པ་ན་ཁོ་ཚོ་ལ་ཅིག་ང་ཚོ་གི་moral support ལབ་ཀྱི་འདུག་ད་ཅིག་སློབ་སྟོན་སློབ་གསོ་རྒྱག་ཡ་དང་སློབ་གསོ་དེ་ཁ་ཐུག་ཁ་ཐུག་རྒྱག་ཡ་ཡོད་མ་རེད། སློབ་གསོ་དེ་སྐོར་ནས་ག་རེ་ཡིན་མིན་དེ་དངོས་ཡོད་གནས་ཚུལ་དུ་སྟོན་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ནས་ཅིག་ཁོང་ཚོ་ལ་ག་དུས་ན་ཅིག་རབ་གསིག་དང་བམ་སྐྱེར་དང་དེ་འདྲའི་ཅིག་མིང་མ་བཤད་བྱས་འཇམ་པོ་སྙན་པོའི་ཐོག་ནས་བརྩེ་བ་གི་ཐོག་ནས་དེ་ནས་ཅིག་སྐད་ཆ་བཤད་ནས་སློབ་སྟོན་བྱས་པ་ཡིན་ན་ནི་ཏན་ཏན་འགྱུར་བ་ཐེབས་ཀྱི་རེད་བསམ་གྱི་འདུག་ལགས། ལགས་སོ། ད་ང་ཚོ་དུས་ཚོད་ཀྱི་རྐྱེན་པས་ད་རིང་གི་ལས་རིམ་འདི་འདི་ནས་མཚམས་བཞག་དགོས་ཐུག་སོང་། འཆི་མེད་རྡོ་རྗེ་ལགས་ཀྱིས་དུས་ཚོད་བཏོན་ནས་ད་ད་ལྟའི་ཆ་ལ་ཅིག་རྒྱ་གར་རྒྱ་ཁྱབ་ཡོངས་ཀྱི་ནང་ལ་ཆང་རག་དང་བཟི་སྨན་གྱི་ཅིག་གང་ལྟར་མ་འོངས་པ་ལ་ལངས་མ་ཤོར་བའི་གི་ལས་འགུལ་འདི་འདྲ་རྒྱ་ཆེན་པོ་ཅིག་སྤེལ་གནང་གི་འདུག་འདི་སྐོར་ལ་ཅིག་ངོ་སྤྲོད་གནང་བ་ལ་ཐུགས་རྗེ་ཆེ་ཞུ་གི། བཀའ་དྲིན་ཆེ། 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 ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཤམ་ལ་ནོར་བུ་བསམ་འཕེལ་ལགས་ཀྱིས་དེ་རིང་གི་འཛམ་གླིང་གི་གསར་འགྱུར་གལ་ཆེ་ཁག་བསྐྱར་ཚན་ཞུ་གནང་གི་རེད། ཨ་མི་རི་ཀའི་འགོ་ཁྲིད་པའི་མཐུན་ཕྱོགས་ཀྱིས་ཁ་སང་གཟའ་སྤེན་པའི་ཉིན་མོ་སི་རི་ཡའི་གཞུང་གི་རྫས་སྦྱོར་མཚོན་ཆའི་རྟེན་གཞི་ཁག་གི་ཐོག་ལ་གཏོར་རྒོལ་བྱས་ཏེ། ཡུལ་དེའི་བདེ་སྲུང་སྒྲིག་འཛུགས་ཁག་ལ་གནོད་སྐྱོན་ཚབས་ཆེ་བཏང་སྟེ་བརྡ་འཕྲིན་གསལ་བོ་ཞིག་གཏོང་ཐུབ་ཡོད་ཅེས་བརྗོད་ཀྱི་ཡོད་པ་རེད། ཁ་སང་གཟའ་སྤེན་པའི་སྔ་དྲོ་ཨ་མི་རི་ཀ་དང་དབྱིན་ཡུལ་ཧྥ་རན་སི་བཅས་ཀྱིས་སི་རི་ཡའི་རྒྱལ་ས་ཌ་མ་སི་ཀ་སི་དང་དེའི་ཉེ་འགྲམ་ལེ་པ་ནན་གྱི་ས་མཚམས་ཕྱོགས་སུ་ཡོད་པའི་ཧོམ་སི་གི་ས་ཁུལ་ཁག་གཉིས་ཀྱི་ནང་ལ་སི་རི་ཡའི་གཞུང་གི་རྫས་སྦྱོར་མཚོན་ཆའི་རྟེན་གཞི་ཁག་གསུམ་གྱི་ཐོག་ལ་མེ་ཤུགས་འབར་མདེལ་105་ལྷག་ཙམ་ཞིག་གིས་གཏོར་རྒོལ་བྱས་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་སི་རི་ཡའི་སྲིད་འཛིན་ཨ་སཱད་ཀྱིས་རྒྱལ་སྤྱིའི་ནང་ལ་དམ་དྲག་བྱས་པའི་རྫས་སྦྱོར་མཚོན་ཆ་བེད་སྤྱོད་བྱས་ཏེ་རང་གི་མི་སེར་དམར་གསོད་གཏོང་རྒྱུའི་ཁྲིམས་འགལ་གྱི་བྱ་སྤྱོད་ཟེར་བ་དེ་དག་མཚམས་འཇོག་མ་བྱས་བར་དུ་ཨ་མི་རི་ཀ་དང་དེའི་མཐུན་ཕྱོགས་ཡུལ་ཁག་གིས་སི་རི་ཡའི་ཐོག་ལ་དྲག་རྒོལ་བྱ་རྒྱུ་ཡིན་ཞེས་བརྗོད་ཡོད་པ་རེད། དེ་བཞིན་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་དང་དབྱིན་ཇི་ཧྥ་རན་སི་བཅས་ཀྱི་དབུ་ཁྲིད་རྣམ་པས་ཁ་སང་ཞལ་པར་གྱི་ཐོག་ནས་སི་རི་ཡའི་ཐོག་ལ་གཏོར་རྒོལ་གྱི་གནས་ཚུལ་འདིའི་ཐོག་ལ་བཀའ་མོལ་གནང་ཡོད་པ་རེད། དབུ་ཁྲིད་གསུམ་གྱིས་ད་རེས་སི་རི་ཡ་ལ་གནམ་ཐོག་ནས་གཏོར་རྒོལ་བྱས་པ་དེ་དག་གིས་སི་རི་ཡའི་སྲིད་འཛིན་བ་ཤ་ར་ཨལ་ཨ་སཱད་ཀྱིས་རང་གི་མི་སེར་གྱི་ཐོག་ལ་རྫས་སྦྱོར་མཚོན་ཆ་བེད་སྤྱོད་བསྐྱར་དུ་བྱེད་རྒྱུར་སྔོན་འགོག་བྱེད་ཐུབ་ཡོད་ལུགས་གསུང་གི་ཡོད་པ་རེད། ཁ་སང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་ལས་འཛིན་ལྷན་ཁང་གི་ཛ་དྲག་ཚོགས་འདུ་ཞིག་གི་ཐོག་ལ་ཨ་མི་རི་ཀའི་གཞུང་ཚབ་པ་ལྕམ་ནི་ཀི་ཧེ་ལི་ཡིས་གལ་སྲིད་སི་རི་ཡས་བསྐྱར་དུ་རང་གི་མི་སེར་གྱི་ཐོག་ལ་རྫས་སྦྱོར་མཚོན་ཆས་གཏོར་རྒོལ་བྱས་པ་ཡིན་ན་ཨ་མི་རི་ཀས་ཡ་ལན་འཕྲལ་དུ་བྱེད་རྒྱུར་གྲ་སྒྲིག་ཡོད་ཅེས་གསུངས་ཡོད་པ་རེད། འོན་ཀྱང་སི་རི་ཡའི་ཕྱི་སྲིད་ལྷན་ཁང་གིས་ཨ་མི་རི་ཀ་དང་དབྱིན་ཇི་ཧྥ་རན་སི་བཅས་ཀྱི་ཆེས་གདུག་རྩུབ་ཅན་གྱི་བཙན་རྒོལ་ཟེར་བ་འདི་དག་ནི་རྒྱལ་སྤྱིའི་ཁྲིམས་ལུགས་དང་ཕྱོགས་འགལ་རེད་ཅེས་གསུངས་ཡོད་པ་རེད། ར་ཤི་ཡ་གིས་ཀྱང་ཨ་མི་རི་ཀ་དང་དབྱིན་ཇིའི་མེ་ཤུགས་འབར་མདེལ་དེ་དག་མང་ཆེ་བ་ཞིག་སི་རི་ཡའི་གཞུང་གི་བདེ་སྲུང་དྲག་ཆས་ཀྱི་བར་སྣང་གི་ཐོག་ལ་གཏོར་རྒོལ་བཏང་ཡོད་ལུགས་གསུང་གི་ཡོད་པ་རེད། ར་ཤི་ཡའི་སྲིད་འཛིན་བ་ལ་ཏིན་ཕུ་ཏིན་གྱིས་ཨ་མི་རི་ཀ་དང་དེའི་མཐུན་ཕྱོགས་ཀྱིས་སི་རི་ཡའི་ཐོག་ལ་གཏོར་རྒོལ་བྱས་པ་འདི་དག་ནི་རྒྱལ་སྲིད་མངའ་དབང་ལྡན་པའི་སྲིད་གཞུང་ཞིག་གི་ཐོག་ལ་གཏོར་རྒོལ་རེད་ཅེས་དང་། དམག་འཁྲུག་གི་གནོད་སྐྱོན་གོད་ཆག་ཚབས་ཆེ་བྱུང་བའི་སི་རི་ཡའི་རྒྱལ་ཁབ་འདིའི་ནང་ལ་འགྲོ་བ་མིའི་ཐོག་ལ་དཀའ་སྡུག་གནས་སྟངས་དེ་དག་ཇེ་སྡུག་ཏུ་གཏོང་རྒྱུར་བྱེད་ཀྱི་ཡོད་རེད་ཅེས་སྐྱོན་བརྗོད་གནང་ཡོད་པ་རེད། མེན་མཱར་གཞུང་གིས་རོ་ཧིན་ཇཱ་ཁ་ཆེ་མི་རིགས་སྐྱབས་བཅོལ་བའི་ཁྱིམ་ཚང་ཚོ་ཁག་དང་པོ་དེ་རྒྱལ་ཁབ་ཏུ་ཕྱིར་ལོག་བྱས་ཡོད་ལུགས་ཀྱི་གསལ་བསྒྲགས་བྱས་ཡོད་ཀྱང་། འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་རང་ཡུལ་དུ་ཕྱིར་ལོག་བྱེད་མཁན་རོ་ཧིན་ཇཱ་སྐྱབས་བཅོལ་བ་དེ་དག་གི་བདེ་འཇགས་ཀྱི་གནད་དོན་དེ་ཐག་གཅོད་བྱེད་ཐུབ་མེད་པར་བརྟེན། མེན་མཱར་གཞུང་གི་ཁྱབ་བསྒྲགས་ཀྱི་ཐབས་རྩལ་ཙམ་ཞིག་རེད་ཅེས་སྐྱོན་བརྗོད་གནང་ཡོད་པ་དང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་སྐྱབས་བཅོལ་བའི་སྒྲིག་འཛུགས་ཀྱིས་བརྗོད་དོན་བྱས་ན། མེན་མཱར་གྱི་ནང་ལ་ད་ལྟའི་གནས་སྟངས་དེ་ནི་རོ་ཧིན་ཇཱ་སྐྱབས་བཅོལ་བ་རྣམས་རང་ཡུལ་དུ་ཕྱིར་ལོག་བྱེད་རྒྱུའི་གནས་སྟངས་བཟང་པོ་ཞིག་མེད་པ་དང་། སྐྱབས་བཅོལ་བ་དེ་དག་རང་ཡུལ་དུ་ཕྱིར་ལོག་བྱེད་རྒྱུའི་ཁོར་ཡུག་བཟང་པོ་བསྐྲུན་རྒྱུའི་ལས་འགན་དེ་དག་ཆ་ཚང་སི་རི་ཡའི་གཞུང་གི་ཐོག་ལ་ཡོད་ཅེས་གསུངས་ཡོད་པ་རེད། དེ་དང་ཆབས་ཅིག་དེ་རིང་གི་ང་ཚོའི་ལས་རིམ་མཇུག་ཞུ་གི་ཡིན། གོང་དུ་གསན་ཟིན་པའི་ང་ཚོའི་ལས་རིམ་གོ་སྒྲིག་གནང་མཁན་བཀྲ་ཤིས་དབང་ཕྱུག་ལགས་དང་འཕྲིན་གཏོང་ལག་རྩལ་བ་ཐེ་ཝང་ཝང་། ལས་རིམ་ངོ་སྤྲོད་ཞུ་མཁན་ཚེ་རིང་ཡིན། གསན་མཁན་རྣམ་པ་ཚོ་ང་ཚོ་སྔ་དགོང་ལས་རིམ་ཁག་དུས་ཐོག་ཏུ་གསན་རོགས་གནང་། ཐུགས་རྗེ་ཆེ། This program has come to you from the Voice of America, Washington.